བདམས་པའི་སྐབས་ལ་ད་ལྟ་ནང་བཞིན་ཚ་ཚ་འུར་ཞུ་བོ་དྲི་བ་180་བཏང་གི་རེད། རྦད་དེ་སྣང་བ་འགྲོ་བ་དང་མ་འགྲོ་བ་དང་རྦད་དེ་ཧ་ལམ་མ་སོང་ན་བོད་བསྟན་པ་ཆག་འཇིག་གི་ཡིན་པ་འདྲ་བོ་བདམས་གི་རེད། བདམས་ཚར་བའི་གཞུག་གུ་སྣང་བ་རྩ་ནས་ཡོང་མ་རེད་ད། ཁྱོད་ག་རེ་བྱས་པས་བྱེད་དགོས་མ་རེད་པས། ང་ཚོའི་ས་ཆ་ལ་ཤོག་ང་ཚོའི་སྐད་ཆ་དྲི་གི་བྱེད་མ་དགོས་རྒྱུ་མཚན་ག་རེ་ཅིག་བཀར་དགོས་རེད་པ། ད་སོ་སོས་བདམས་པའི་མི་དེ་རེད། མ་བཀར་ན་བྱེད་ཀྱི་མ་རེད་པ། སུ་ཡིན་ནའི། དེ་འདྲའི་བཀར་བའི་ལུགས་སྲོལ་ཁོ་རང་ཡོད་མ་རེད་ད། གནས་ཚུལ་དཀའ་ངལ་གཅིག་ཡོད། དེ་རིང་ང་ཚོས་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་གཅིག་གདན་འདྲེན་ཞུས་ཡོད། ཁོང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ཡིན། སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཨོ་ཐོག་མར་བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་མཛའ་ཞིང་བརྩེ་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁྱེད་ཀྱི་སུཊ་དང་ཊའི་དེ་ཚོ་དངོས་གནས་དྲང་གནས་ད་རྒྱབ་ལྗོངས་དེ་ཚོ་ལེགས་པོ་ཞེ་པོ་ཅིག་འདུག་ད་དངོས་གནས་དྲང་གནས་པར་དེ་ཡག་པོ་ཞེ་པོ་ཅིག་འདུག་རྟེན་འབྲེལ་ར་ཡིན་ད་ཁྱེད་འོས་ཐོབ་ཡག་གི་ཐོག་ལ། བཀའ་དྲིན་ཆེ་གནང་། བཀའ་དྲིན་ཆེ་གནང་། ལགས་སོ། ད་ངེད་ཀྱིས་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་གསར་པ་ཚང་མ་ལ་བཅར་འདྲི་བྱེད་བསྡད་ཀྱི་ཡོད། ཨ་ནི་ཁྱེད་དེ་རིང་ཅིག་དངོས་སུ་གདན་འདྲེན་བྱེད་ཐུབ་སོང་། དེ་བྱེད་དུས་ངེད་ཀྱི་འོས་མི་དེ་ཚོ་ཚང་མ་གཙོ་བོ་དམིགས་ཡུལ་ག་རེ་ཡིན་ཟེར་ན། ད་ཅིག་མི་མང་དེ་ཚོ་གིས་ཅིག་ཤེས་དགོས་ཀྱི་འདུག་མི་མང་ཚོ་གི་སུ་སུ་ཡིན་མིན་ཅིག་ཨ་ནི་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ག་རེ་འདུག་དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་མི་མང་ཚོ་གི་འོས་བླུག་དུས་སྐབས་སུ་ཁོ་སུ་གདམ་དགོས་ཡོད་མེད་སུ་སུ་ལ་དེ་ཁེ་ཕན་ཆེན་པོ་ཅིག་ཡོད་ས་རེད། ངས་དང་པོ་ཚང་མ་ལ་ཞུས་པ་ནང་བཞིན་བྱས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ཁྱེད་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས། ད་ང་ཕྱི་ན་ག་རེ་ཟེར་དགོས་རེད། ངས་ད་ཆུང་དུས་ནས་ང་ཚོའི་ཕ་མ་ཚོ་ཐོག་མར་ཤར་ཁུམ་བུ་ལ་འབྱོར། ཨ་ནི་ཤར་ཁུམ་བུ་ལ་ང་ཚོའི་ནང་མི་སྤུ་གུ་མང་པོ་ཡིན་དུས་ཙམ་པ་སྤུ་གུ་གསོ་མ་ཐུབ་པའི་དཀའ་ངལ་རེད་བར། ད་ཨ་ནི་དེ་དུས་རྡ་རམ་ས་ལར་ཡ་བུ་གསོ་ཁང་རྒྱལ་བ་རིན་པོ་ཆེ་བུ་གསོ་ཁང་དུ་ཕུལ་བཞག་པ་རེད། ངས་ཕ་མ་ལ་གཞུག་ལ་སྐད་ཆ་དྲིས་བྱས་ང་ལོ་གཉིས་གསུམ་འདི་འདྲ་ལ་རྡ་རམ་ས་བཏང་དགོས་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་དུས་ཕ་མས་གང་བྱས་ཤར་ཁུམ་བུ་ལ་ཤི་ནི་ཤི་ཡས་རེད་བཞག་ཟེར་བ་ད། གསོ་ཐུབ་ཡ་མི་འདུག་དེ་ལས་རྒྱལ་བ་རིན་པོ་ཆེ་མདུན་ལ་བཏང་ན་ཕལ་ཆེར་གསོན་པོ་བསྡད་ཀྱི་རེད་བསམ་ནས་བཏང་པ་ཡིན། ད་དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་ལ་ཕུལ་བཞག་རྒྱུ་ཅིག་རེད། དེ་རེད། ད་དེ་ནས་རིམ་པས་ཀྱང་ནི་ད་ག་རེ་ཟེར་དགོས་རེད། བུ་གསོ་ཁང་ལ་བསྡད། བུ་གསོ་ཁང་ནས་མ་སུ་རི་ལ་བཏང་། མ་སུ་རི་ནས་གཞིས་ཆགས་ལ་བཏང་། མོན་གྷོ་གཞིས་ཆགས་ལ་ཡུན་རིང་པོ་ཅིག་སློབ་སྦྱོང་བྱས། ད་དེ་ནས་སློབ་གྲྭ་ཐོན་ནས་ཡང་མ་སུ་རི་ཕྱིན། དེ་ནས་ཨ་ནི་འཛིན་གྲྭ་11་12་དེ་རྡོ་རྗེ་གླིང་ནས་ཐོན། དེའི་གཞུག་གུ་ཨ་ནི་པན་ཇབ་གཙུག་ལག་སློབ་གྲྭ་ཁང་ལ་ཡ་ག་རེ་ཟེར་དགོས་རེད། BA དང་དེ་ནས་དཔལ་འབྱོར་རིག་པའི་གཞུང་ལུགས་ལ་ཡ་རིགས་གཅིག་རྐང་འཛིན་གྱི་MA། དེའི་གཞུག་གུ་ཧ་རི་ཡ་ན་ཀུ་རུ་ཀ་ཤེ་ཏྲ་ལ་འཛིན་སྐྱོང་གི་ཐོག་ལ་ཡ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་འདུག་བྱས་པ་ཡིན། ཨ་ནི་ད་ང་ལ་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་ངའི་དུས་ཚོད་སྐབས་ལ་ཡ་ང་ནང་བཞིན་གྱི་སློབ་སྦྱོང་གི་གོ་སྐབས་རག་རྒྱུ་དཀོན་པོ་ཡོད་རེད། ད་1970་70་གཞུག་དེ་80་རེད་བ། ཨ་ནི་ཡིན་ནའི་ང་རང་ལ་ཁེ་བཟང་རོགས་ཅིག་ག་རེ་ཡོད་ཟེར་ལབ་ན། ང་གཞིས་ཆགས་ལ་ལོ་བརྒྱད་དགུ་ཅིག་སློབ་གྲྭ་ཕྱིན་པ་ཡིན་ཙང་ང་ཚོ་སློབ་གྲྭ་འགྲོ་མཁན་སྤུ་གུ་དེ་གས་ཚང་མ་ཞར་དང་ཞོར་ལ་ཡང་དགོན་པ་ཚོ་ལ་ཡང་སློབ་སྦྱོང་དང་ཆོས་ཀྱི་སློབ་སྦྱོང་དེ་ཚོ་རང་བཞིན་གྱིས་འགྲོ་བ་རེད། འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བྱས་སློབ་གྲྭར་འགྲོ་དགོས་པ་རེད། དེ་ཡིན་ནའི་ཡ་གའི་སྡོམ་པ་དམིགས་བསལ་ཞིག་བཞེས་ཡོད་མེད་ལ། བྱས་ཙང་འདི་འདྲའི་སྐབས་ལ་ཡང་བོད་པའི་ཆོས་ཀྱི་ཐོག་ལ་ཡང་ཅིག་བསྡུས་གྲྭ་བློ་རིག་རྟགས་རིགས་ལ་སོགས་པ་ཅིག་དབུ་མ་འཇུག་པ་མངོན་རྟོགས་རྒྱན་ལ་སོགས་པ་འདི་གས་ཀྱི་སློབ་སྦྱོང་དེ་ཞེ་པོ་ཅིག་རྒྱུན་རིང་པོ་བྱས་མྱོང་། འདི་ང་རང་གིས་ད་ཐུན་མོང་མ་ཡིན་པའི་ད་ལྟ་བལྟས་ཡོང་དུས་ཙམ་པ་ཞེ་པོ་ཅིག་གིས་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་འགྲོ་བའི་སྐབས་ལ་ཡང་ཨ་ནི་ཅིག་དགེ་འདུན་གྱི་སྡེ་དང་ཨ་ནི་ལྷག་པར་དུ་གྲོས་ཚོགས་ནང་ལོགས་ཡང་སྐུ་ཞབས་མཁན་པོ་དང་རེད་བ། དགེ་སློང་ཚོ་ལ་ཅིག་བཀའ་མོལ་ཞུ་བའི་སྐབས་ལ་ཁོང་ཚོའི་དགོངས་པ་བཞེས་སྟངས་ལ་འདི་ཚོའི་ཐོག་ལ་ང་གནས་སྟངས་རོགས་འདི་འདྲ་རོགས་ཞིག་ཡིན། དེའི་གཞུག་གུ་ང་བལ་ཡུལ་ལ་ཚོང་པ་ཡུན་རིང་པོ་བྱས། བལ་ཡུལ་ལ་ཚོང་པ་བྱས་པའི་སྐབས་ལ་ད་ཚོང་པ་ཆེ་གྲས་གྲས་ཞིག་རེད། ད་1980འི་ནང་ལོགས་ལ་ཡང་ད་དེ་དུས་ཨ་རི་དང་སུའི་ཙར་ལན་ཁེ་ན་ཌ་འདི་བ་ལས་བལ་ཡུལ་ནང་གི་ཚོང་པ་ཚོ་སྐད་གྲགས་ཆེ་ཡོད་རེད། ད་དཔལ་འབྱོར་མང་ང་བྱས་བོད་གཞུང་གི་དཔལ་འབྱོར་ཞུ་ས་ཡག་ག་རེད། དེའི་སྐབས་ལ་ཡང་བོད་གཞུང་གིས་ད་ཅིག་ག་རེ་ཟེར་བལ་ཡུལ་ལ་ཚོང་པ་ཆེ་ཁག་ཧ་ལམ་20་ཙམ་བདམས་བྱས། ཨ་ནི་ག་དུས་ཡིན་ན་དཔལ་འབྱོར་གྱི་རོགས་རམ་དེ་ཡང་ནས་ཞུ་གི་ཡོད་རེད། བྱས་ཙང་དེའི་ནང་ལ་ཡང་ང་ཚོས་ད་དཔལ་འབྱོར་གང་ཡོང་གི་ཞུས་ཏེ་གི་ད་དཔལ་འབྱོར་འདི་འདྲ་ཞིག་བྱས་པ་ཡིན། ཨ་ནི་དེའི་སྐབས་ལ་ཡང་ཨ་ནི་དེ་ནས་ད་ང་སྤྱིར་བཏང་སེམས་ཀྱི་ནང་ལོགས་ལ་ཡང་གཞོན་ནུའི་རྒྱུད་ནས་ཕྱིན་ནས་ད་དཔེར་ན་ང་ཆུང་ཆུང་སྒང་ནས་སློབ་གྲྭ་ཡོད་པའི་སྐབས་ནས་ས་གནས་གཞོན་ནུ་བྱས་བྱས་ཐོག་མར་ཕ་གའི་འབྲུག་ལ་ཡང་ཨ་ནི་གནད་དོན་བྱུང་བའི་སྐབས་ལ་འབྲུག་གི་ས་མཚམས་ལ་ཡང་ཨ་ནི་བོད་མི་ཚོ་སྲུང་སྐྱོབ་བྱེད་གར་འགྲོ་ཡ་དང་འདི་འདྲས་ཀྱི་གནད་དོན་ཅིག་གང་ལྟར་ལོ་མང་པོ་ཅིག་བྱས་ནས་ཨ་ནི་སེམས་ལ་ཚོར་བ་དེ་ཡོད་རེད། དེ་ནས་བལ་ཡུལ་ལ་ཚོང་དེ་ཧ་ལམ་ཡུན་རིང་པོ་ལོ་10་ཙམ་བརྒྱབ་པའི་དུས་རིང་ཡུན་རིང་ལ་ག་རེ་བྱུང་སོང་ལབ་ཡོད་ན་འདི་ང་ཚོ་འདི་ཡོད་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་སོ་སོའི་བསམ་བློ་ཞེ་པོ་ཅིག་རྗེས་སུ་ཡི་རང་བྱུང་བྱས་ཨ་ནི་ཚོང་དེ་གའི་ཆ་ཚང་བཞག་བྱས་ཨ་ནི་བལ་ཡུལ་ལ་གཞོན་ནུའི་ལས་དོན་བྱས་པ་འདི་ཡིན། འདིའི་གཞུག་གུ་ད་གནད་དོན་འདི་ཁྱེད་རང་ཚོས་གསུངས་པ་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཐེངས་མ་གཉིས་གནང་བ་དང་འདིའི་གཞུག་གུ་འདི་གནད་དོན་འདི་འདྲ་ཡིན། ལགས་སོ། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཐེངས་མ་གཉིས། ད་ཁྱེད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་འདི་ཆགས་ན་ཁྱེད་ཀྱི་མཚན་དང་དེ་ཚོ་ཚང་མ་གི་ངོ་ཤེས་པ་ཆགས་ཡ་གཙོ་བོ་དེ་གཞོན་ནུ་གི་ཚོགས་གཙོ་གནང་ནས་དེ་ནི་ནི་ཅིག་རེད་ཡོད་ས་རེད་བསམ་ས་འདྲ་པོ་ཅིག་འདུག་དེ་བྱེད་དུས། ད་ཁྱེད་ཀྱིས་ད་ལན་འོས་བསྡུ་འགྲན་བསྡུར་དེ་ནང་ལ་ཞུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་ན། ཁྱེད་དེ་སྔོན་ལ་ཐེངས་མ་གཅིག་ཅིག་ཞུགས་ཡོད་རེད་ལ། ཐེངས་གཅིག་མ་རེད། ཐེངས་གཉིས་རེད། ད་ད་རེས་ཐེངས་མ་གསུམ་པ་རེད། ལྕགས་རི་ནང་ལོགས་ལ་ཡ། བྱས་ཙང་སྤྱིར་བཏང་ད་ག་རེ་ཟེར་རེད། ད་གཞོན་ནུ་ལྷན་ཚོགས་ཀྱི་ལས་ཀ་བྱས་པ་ནས་བཟུང་བྱས་ད་ལྟ་སེམས་ནང་ལོགས་ལ་ཅིག་རྒྱལ་ཞེན་དང་ཅིག་སོ་སོའི་གི་ནུས་པ་འདི་གས་ད་གཅིག་པ་རུ་གཅིག་རེད། ཡིན་ན་ད་ལོ་ད་ལན་གྱི་སྐབས་དེ་དམིགས་བསལ་ཁྱད་པར་དེ་ག་རེ་ཡོད་ཟེར་ན། དཔེར་ན་ངས་འདི་རྒྱུ་མཚན་གཉིས་ཞུ་གི། རྒྱུ་མཚན་དང་པོ་དེ་མེས་པོ་དམ་པ་གྷན་དྷི་གི་རེད་བ། མེས་པོ་དམ་པ་གྷན་དྷི་གི་འཐབ་རྩོད་པ་ཅིག་གི་མི་ཚེ་གི་ད་སྐྱིད་ཤོས་དེ་རེད་བ། མི་ཚེ་གལ་ཆེ་ཤོས་དེ་ག་དུས་སླེབས་ཀྱི་རེད་ཟེར་ལབ་ཡིན་ན། རྒྱུན་དུ་ནས་བསམ་བསྡད། རྒྱུན་དུ་ནས་བཤད་བསྡད་དེ་ཉི་མ་གཅིག་ལག་ལེན་འཁེལ་ཡས་ཀྱི་དུས་ཚོད་ཅིག་སླེབས་ཡིན་ན། འདི་འཐབ་རྩོད་པ་དེ་གི་ད་མི་ཚེ་གི་སྙིང་པོ་དང་སྐྱིད་པོ་ཞེ་པོ་ཡོང་བའི་དུས་ཚོད་དེ་རེད། འོ་དེ་གསུངས་པ་ནང་བཞིན་གྱི་ད་ད་ལྟའི་སྐབས་དེ་ལ་ཡ་བོད་ལ་དཀོན་མཆོག་གསུམ་གནས་སྟངས་འདི་བོད་མི་ཚོའི་ཁོག་པའི་ནང་ལ་མེ་འབར་བ་ཡིན་ན་ཁ་ནས་དུ་བ་བཏང་ཐུབ་ཀྱི་ཡོད་མ་རེད། བཙན་བྱོལ་ནང་གི་སྒྲིག་འཛུགས་འདི་འདྲས་ཀྱི་ཛ་དྲག་ཞིག་ཡོད་རེད། འདི་འདྲས་ཀྱི་གནས་སྟངས་ཅིག་ལ་སོ་སོ་རྒྱུན་དུ་ནས་བསམ་ཡས་དང་བཤད་ཡས་འདི་ཨ་ནི་རྒྱུན་དུ་ནས་ཅིག་འཐབ་རྩོད་པ་ཆུང་ཆུང་ཞིག་ཡིན་ཙང་། ད་རེས་ཏན་ཏན་ལག་ལེན་ཅིག་འཁེལ་ཐུབ་ཡས་དང་བྱེད་དགོས་ཡས་ཅིག་མེད་དུ་མི་རུང་བ་ཅིག་རེད་ཤག་བསམ་ནས་རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཉིས་པ་འདི་དཔེར་ན་ཨུ་རུ་སུ་ལྟ་བུ་ཅིག་སྔོན་མ་རྒྱལ་ཁབ་མངའ་ཐང་ཆེན་པོ་ཞེ་པོ་ཅིག་འཐོར་ཞིག་ཕྱིན་པའི་སྐབས་ལ་ཞེ་པོ་འཐོར། རྒྱལ་ཁབ་ཆུང་ཆུང་མང་པོ་ཅིག་རང་བཙན་རག་རྗེས་རྒྱལ་ཁབ་དཔེ་ཉམས་དམའ་བོ་ཆགས་པའི་སྐབས་ལ་ཡང་དེ་དུས་སྲིད་འཛིན་གྱི་འོས་བསྡུ་སྐབས་ལ་ད་ལྟའི་སྲིད་འཛིན་པུ་ཏིན་འདི་ཡར་ལངས་རོ་བ། ཨ་ནི་ཁོ་རང་གི་གཏམ་བཤད་ནང་ལོགས་ལ་ཡང་ཨུ་རུ་སུ་འདི་ལོ་5འི་ནང་ལོགས་ལ་སྔོན་མ་གི་མངའ་ཐང་ཡོད་པ་ནང་བཞིན། སྔོན་མ་གི་དབང་ཐང་ཡོད་པ་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཡང་ཨ་མེ་རི་ཀའི་མཉམ་པོ་དཔུང་སྒྲིག་བྱས་འགྲོ་བ་ཞིག་བཟོ་གི་ཡིན་ཁས་ལེན་བྱེད་དུས་ཙམ་པ་འཛམ་བུ་གླིང་གི་ཆབ་སྲིད་པ་ཚང་མ་སྐད་ཆ་དྲིས་པ་འདི་ག་འདྲས་ཡོང་གི་རེད་ཟེར། ཨུ་རུ་སུ་འདི་འདྲས་ཉམས་དམའ་བོ་ཆགས་རེད། དཔུང་སྒྲིག་དང་ཕར་བཞག་ནས་ལུང་པའི་ནང་ཟ་ཡ་མི་འདུག་བ་ཁྱེད་རང་ཚོ་དཔལ་འབྱོར་གནས་སྟངས། འདི་ལ་ཡ་པུ་ཏིན་གྱིས་ག་རེ་ལན་བརྒྱབ་ཡོད་ཟེར་ན། དཀའ་ངལ་ཆེ་ཤོས་དེ་ལ་ཡ་ཨ་ནི་གདོང་ལེན་བྱེད་པའི་སྐབས་ལ་ལམ་ཁ་ཁག་ཤོས་དེར་འགྲོ་དགོས་རེད། རི་མཐོ་པོའི་རྩེ་ལ་མགྱོགས་པོ་སླེབས་དགོས་ཀྱི་ཡོད་ན་ལམ་ཁ་མང་པོའི་ནང་ནས་ལམ་ཁ་ཐུང་ཤོས་དེ་ལ་ཡ་ཉེ་ལམ་ཡག་ཤོས་དེར་འགྲོ་དགོས་རེད། ཉེ་ལམ་དེ་འགྲོ་བའི་སྐབས་ལ་ལམ་ཁ་འདི་ལ་ཡ་ལམ་ཁ་ཛ་དྲག་ཤོས། ལམ་ཁ་ཉེན་ཁ་ཆེ་ཤོས། ལམ་ཁ་འདི་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་བློས་བཏང་ཆེ་ཤོས་ཤིག་བྱེད་དགོས་ཀྱི་རེད། ངས་བློས་བཏང་ཆེ་ཤོས་བྱེད་ཀྱི་ཡིན། ལམ་ཁ་ཛ་དྲག་ཤོས་དེ་འགྲོ་གི་ཡིན། ཉེ་ལམ་དེ་འགྲོ་གི་ཡིན། ལོ་5འི་ནང་ལ་ཨུ་རུ་སུ་འདི་རི་མཐོ་པོའི་རྩེ་ལ་སྐྱེལ་གྱི་ཡིན། ལབ་རྗེས་ད་ལྟ་ང་ཚོས་ག་རེ་མཐོང་གི་རེད་ཟེར་ན་པུ་ཏིན་སྲིད་འཛིན་རེད། དངོས་གནས་ཨུ་རུ་སུ་རིའི་རྩེ་ལ་སྐྱེལ་ཡོད་རེད། ཨ་མི་རི་ཀའི་མཉམ་པོ་དཔུང་སྒྲིག་བྱས་འགྲོ་གི་ཡོད་རེད། འཛམ་བུ་གླིང་གི་མཐོང་ཆུང་ཁྱད་གསོད་དང་ཕར་བཞག་རྗེས་ཨུ་རུ་སུ་གིས་བསམ་བློ་ག་རེ་བཏང་གི་ཡོད་མེད། སྐད་ཆ་ག་རེ་བཤད་ཀྱི་ཡོད་མེད་རེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ལྟ་བུ་ཅིག་ང་རའི་ངོས་ནས་རེད་བ། ད་རེས་གནད་དོན་འདི་བོད་པའི་གནད་དོན་འདི་ཨ་ནི་ཅིག་ཛ་དྲག་ཤོས། དཀའ་ལས་ཆེ་ཤོས། སོ་སོའི་ངོས་ནས་བློས་བཏང་ཆེ་ཤོས་དེ་བྱས་ནས་ཨ་ནི་ཅིག་སླེབས་ས་ཅིག་ལ་སླེབས་ཡས་ཀྱི་འབད་བརྩོན་དང་ཨ་ནི་གང་ལ་གང་ཐུབ་ཀྱི་ཅིག་ཡོང་གི་རེད་བསམ་པའི་གནད་དོན་རྒྱུ་མཚན་དེ་གཉིས་ལ་བརྟེན་ནས་རེད་བ། ད་རེས་ང་ཆེད་དུ་ཡར་ལངས་ཀྱི་ཡོད། ག་རེ་བྱེད་ཡ་འདུག་བསམ་གྱི་འདུག་ཨོ་ད་བྱེད་ཡ་ཞེ་དྲག་ཡོད་རེད། ད་སྤྱིར་བཏང་ནི་གནས་ཚུལ་འགའ་ཤས་ནི་ཅིག་དངོས་ཐོག་བདེན་འཚོལ་གྱི་ཐོག་ནས་བྱས་དེ་འདྲ་ཡོད་རེད། དཔེར་ན་ང་ཚོས་ད་སྲིད་སྐྱོང་གི་འོས་བསྡུ་བྱུང་བ་ནས་རྗེས་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་འདི་ཞེ་པོ་ཅིག་འཁྲུག་བྱས་འཁྲུག་སྟེ་དེང་སང་ང་ཚོའི་བོད་པའི་སྔོན་མ་ཅིག་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་གནང་པའི་སྐབས་ལ་ཡ་ང་ཚོ་ནང་ལོགས་ལ་དཀའ་ངལ་བྱུང་བ་ཡིན་ན་དཀའ་ངལ་སེལ་ཐུབ་ཡས་དེ་འདྲའི་ཞེ་པོ་ཅིག་གིས་ང་ཚོའི་ནང་ལོགས་ལ་ན་ཚ་གཏིང་ཟབ་པོ་འགྲོ་ཡས་དང་སྤྱི་ཚོགས་ཁོ་རང་འཐོར་བཤིག་འགྲོ་ཡས་ཀྱི་གནད་དོན་དེ་ག་དུས་ཆགས་ཀྱི་ཡོད་མ་རེད། གནད་དོན་ཆེན་པོ་ཆུང་ཆུང་ག་དུས་བྱུང་བ་ཡིན་ན་ཡང་མི་མང་ནང་ཁུལ་སེལ་ཐུབ་ཡས་སེལ། དེ་མེད་པ་ཡིན་ན་ཅིག་དབུ་ཁྲིད་ཚོའི་ངོས་ནས་སེལ་ཐུབ་པ་རེད། ད་དེང་སང་གནད་དོན་འདི་གས་དེ་ཞེ་པོ་ཅིག་ཛ་དྲག་ཕྱིན་བྱས་བལྟས་པ་ཡིན་ན་སྡུག་རུ་འགྲོ་ཡས་ཀྱི་གནས་སྟངས་ཅིག་མ་གཏོགས་ཡག་རུ་འགྲོ་ཡས་ཀྱི་གནས་སྟངས་མ་མཐོང་བའི་གནས་ཚུལ་གཅིག་འདི་རེད་བ། གནས་ཚུལ་གཅིག་འདི་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་པ་ཟེར་མཁན་དེ་ནང་པ་སངས་རྒྱས་པ་ཅིག་དང་ཆོས་དང་ཆོས་ལུགས་ལ་ཞེ་པོ་དད་པ་ཡོད་བསྡད་མཁན་དེ་གྲོས་ཚོགས་ནང་གི་ཆོས་སྐུ་ཚབ་ཚོ་གནང་སྟངས་ལ་བལྟས་ན་བོད་པ་ཚོ་བའི་ཆོས་ལ་ཧ་ལམ་ཧ་ལམ་ཅིག་ཞེ་མེད་རུ་ཅིག་ལོག་འགྲོ་ལོག་འགྲོ་བྱས་གནས་སྟངས་ཛ་དྲག་གཅིག་དེ་རེད། གནས་ཚུལ་གཉིས་པ་དེ་ད་གོང་ས་མཆོག་ད་དགུང་ལོ་ཡར་ཡར་ཕེབས་དུས་ཙམ་པ་སྤྱི་ཡོངས་ཀྱི་བོད་པའི་འཐབ་རྩོད་ཁོ་རང་ལ་ཉམས་ཆག་འགྲོ་གི་ཡོད་པ། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་བུད་མེད་93དམངས་གཙོ་ཚོགས་པ་ཟེར་མཁན་དེ་ཞེ་པོ་ཅིག་ཉམས་ཆག་འགྲོ་གི་ཡོད་པ་འདི་ཆེས་ཛ་དྲག་ཆེས་བློ་ཕམ་བྱེད་དགོས་ཡ་ད་བོད་པའི་འཐབ་རྩོད་གནས་མ་གནས་འདི་འདྲ་ཡིན་པ་ཙང་དེ་གི་གནས་སྟངས་གཅིག་ད་ལྟ་འདི་རེད། གནས་སྟངས་གསུམ་པ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ག་རེ་གྲ་སྒྲིག་བྱས་ཡོད་ན་ཡང་ལྷན་ཁང་སུ་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་ཡིན་དེ་གས་དེ་གཞི་བཞག་ས་དེ་རྒྱ་བལ་འབྲུག་གསུམ་ལ་བཞག་ཡོད་རེད་དེ། དངོས་ཡོད་ཀྱི་དེ་འདྲའི་གནས་སྟངས་འདི་ད་རྒྱ་བལ་འབྲུག་གསུམ་ལས་ལྷག་ཙམ་ཅིག་ཕྱི་རྒྱལ་ལ་ཕྱིན་སྤྱི་ཚོགས་ཁོ་རང་རྦད་ཁོ་རང་རྣམ་པ་ཁོ་རང་ཁ་ཁ་ཅིག་འགྲོ་དུས་ཙམ་པ་ད་དགོས་ངེས་ཀྱི་གྲོས་ཚོགས་ཀྱི་རེ་བ་སྤྱི་འཐུས་ཀྱི་སྒྲོམ་གཞི་ལ་སོགས་པ་དེ་ཚོ་ལ་འགྱུར་བ་མ་བཏང་པ་ཡིན་ན་ཅིག་ང་ཚོའི་དམངས་གཙོ་དེ་གཞུང་མང་འཛམ་བུ་གླིང་གི་ཅིག་ཆོབ་རྩེ་ས་ཚོ་ཁྱད་གསོད་བྱེད་ས་འདྲ་བོ་ཆགས་ཡ་དང་ང་རང་ཚོའི་མཉམ་པོ་གནས་མ་ཐུབ་ཡ་ཅིག་ཆགས་ཀྱི་ཡོད་ན་དེ་ལ་བསམ་ཤེས་བྱེད་དགོས་དུས་ཚོད་གཅིག་བྱས། དེ་ལས་ད་གལ་ཆེ་ཆེ་ཨ་རི་ཕྱི་གི་དཔེར་ན་བྱང་ཨ་རི་འདྲ་བོ་ཞིག་བལྟས་པ་ཡིན་ན། ད་བྱང་ཨ་རིའི་སྤྱི་ཚོགས་དེ་ལ་མི་མང་ཚོའི་གནས་སྟངས་ག་འདྲ་ཡོད་རེད། གཞོན་སྐྱེས་ཚོའི་གནས་སྟངས་ག་རེ་ཡོད་རེད། གཞོན་སྐྱེས་ཚོའི་རྒྱུད་ལ་ཆོས་དང་རིག་གཞུང་གི་གནས་སྟངས་ག་རེ་འདུག་སྤྱི་ཚོགས་འདིའི་ནང་ལོགས་ལ་མ་འོངས་པ་ནི་མི་མང་རུ་མི་ཞིག་ཉུང་རུ་འགྲོ་ཡ་ཡོང་ཡི་མ་རེད། དེ་འདྲས་བྱས་པ་ཡིན་ན་ད་ང་ཚོས་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ས་རེད། ད་འདིའི་གནད་དོན་གཅིག་ད་ཞིག་གལ་ཆེན་པོ་བྱས། ད་ང་ཚོས་ཀྱི་ཚོད་དཔག་བྱེད་ཡ་དང་བསམ་བློ་བཏང་ཡ་གི་ཛ་དྲག་གི་གནས་ཚུལ་འདི། ད་སྔོན་མ་ང་ཚོ་ཡིན་ན་ང་གཞོན་ནུའི་ལས་ཀ་བྱས་པའི་སྐབས་ལ་ང་ཚོས་ག་དུས་ཡིན་ན་རྒྱ་མིའི་ཁ་གཏད་བཅག་པའི་སྐབས་ལ་ཉི་མ་གཅིག་དམངས་གཙོ་ལ་ཕྱིན་པ་ཡིན་ན་རྒྱ་ནག་དམངས་གཙོ་ཕྱིན་པ་ཡིན་ན་ང་ཚོ་གཅིག་རག་གི་རེད་མདོག་མདོག་ད་ཅིག་རེ་བ་ཧུའུ་ཅིན་ཐའོ་ཤི་བ་ཡིན་ན་གཅིག་བྱེད་ཀྱི་རེད་མདོག་མདོག་དེ་འདྲས་ཀྱི་རེ་བ་རྐྱང་རྐྱང་བཅོལ་བསྡད་ཀྱི་ཡོད་རེད། ད་རེ་བ་སྟོང་ཟད་ད་མ་རེད། དེ་ཡིན་པ་ཡིན་ན་ད་ད་ལྟ་དངོས་སུ་ང་ཚོ་རྒྱ་ནག་གི་གནད་དོན་དང་ལོ་གཅིག་གཉིས་ནང་ལོགས་རྒྱ་ནག་གིས་ཐེ་ཝན་དེ་དྲག་པོའི་བཙན་བཟུང་བྱས་ཡིན་ལབ་ཀྱི་ཡོད་པ་དང་། ཐེ་ཝན་གྱི་གྲ་སྒྲིག་དང་དེའི་རྒྱབ་ལ་ཇ་པན་ལངས་ཀྱི་ཡོད་པ་དང་། སིང་ག་པུར་དང་ད་ག་ནང་བཞིན་ཕི་ལི་པིན་དང་མ་ལེ་ཤི་ཡ། ལྷོ་ཨེ་ཤི་ཡ་མཚོ་གི་གནས་སྟངས་དང་ཨ་མེ་རི་ཀའི་གི་རྒྱབ་ལྗོངས་དང་། ད་ལྟ་ནེ་ཊོ་གི་དམག་དམངས་ནེ་ཊོ་གི་ཆབ་སྲིད་དེ་གའི་ཆ་ཚང་ཕ་གིའི་ཕི་ལི་པིན་གྱི་རྒྱབ་སྐྱོར་ལངས་ཀྱི་ཡོད་པ་དང་། ད་ལྟ་ཉེ་ཆར་པུ་ཊིན་གྱིས་ཧ་ལམ་དམག་ཆེན་གསུམ་པ་ཡོང་གི་ཡོད་པའི་གནད་དོན་དེ་བཤད་ཡོང་དུས་ཙམ་པ། ཏན་ཏན་ང་ཚོ་བོད་པ་ཚོའི་རེ་བ་དུས་འདིའི་ནང་ལ་ཡ་དམག་ཆེན་གཉིས་པ་བལྟས་པའི་སྐབས་ལ་དམག་ཆེན་གཉིས་པ་བྱུང་བའི་རྗེས་ལ་རྒྱལ་ཁབ་མང་པོ་རང་བཙན་རག་ཡོད་པ་ནང་བཞིན། ད་ལན་གྱི་དམག་ཆེན་གསུམ་པ་ལྟ་བུའི་གི་དམག་ཆེན་འདི་འདྲས་ཤིག་ཡོང་ལ་ངེས་པ་རེད་ཟེར་འཛམ་བུ་གླིང་ལབ་ཀྱི་ཡོད་རེད། ལགས་སོ། རྒྱ་མི་གིས་ཐེ་ཝན་ཟ་གི་རེད་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་ནང་ལོགས་ལ་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་རེད། གོ་སྐབས་ག་རེ་བྱེད་དགོས་འདུག་འདི་ད་དུས་ཚོད་འདི་འབྱུང་འགྱུར་གྱི་ལོ་ལྔ་འདི་ཞེ་པོ་ཞིག་ཛ་དྲག་རེད་ཤག་བསམ་གྱི་ཡོད། ལགས་འོང་། ད་ཁྱེད་ཀྱིས་བཙན་བྱོལ་སྤྱི་ཚོགས་ནང་གི་དཀའ་ཁག་དེ་ཚོ་ཅིག་གསུངས་སོང་། ཨ་ནི་རྒྱལ་སྤྱིའི་ཐོག་ལ་ཅིག་བོད་སྐྱོད་པའི་གི་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་དགོས་ཡག་གི་དེ་འདྲའི་གི་སྐོར་ལ་ད་བཀའ་མོལ་རེད་དེ་འདུག་ཁྱེད་རང་སྒེར་ངོས་ནས་ད་སྤྱི་འཐུས་ཅིག་ཐོབ་པ་ཡིན་ན། སྤྱི་འཐུས་ཐོབ་པ་ཡིན་ན་ཨ་ནི་ཁས་ལེན་འདི་འདི་བྱེད་ཐུབ་ས་རེད་བསམ་ས་གི་དེ་འདྲའི་གི་ཡོད་པ་ན། རྡོག་རྡོག་འདྲ་པོ་ད་མི་མང་གིས་ཨོ་ད་ཁྱེད་སླེབས་པ་ཡིན་ན་འདི་བྱེད་ཡ་རེད་འདུག་འདི་བྱེད་ཡ་རེད་མི་འདུག་བསམ་ས་འདྲ་པོ་ཅིག་དེ་འདྲའི་ཅིག་བསམ་བློ་ཅིག་དགོས་ཀྱི་རེད་བ། ཁྱེད་ཀྱིས་ད་དེ་དོན་རྡོག་རྡོག་ཅིག་མ་གྲངས་ཀ་འདྲ་པོ་ཅིག་བགྲངས་པ་ཡིན་ན་ག་རེ་ག་རེ་བྱེད་ཐུབ་ས་རེད། ག་རེ་ག་རེ་བྱེད་ཡ་གི་ཅིག་མིན་ཁྱེད་ཀྱིས་དམ་བཅའ་བཞག་ཐུབ་ས་རེད། ད་ངས་ཁས་ལེན་མ་ཞུས་སྔོན་ལ་ཁས་ལེན་དེ་ཡོང་ཡས་ཀྱི་གཞི་རྩ་དེ་ངས་ཞུ་དགོས་རེད་བ། ད་ལྟ་ངས་འདི་ཞུ་ཡས་དེ་ང་རང་རང་གི་གནས་བབ་ཐོག་ནས་ཞུ་གི་ཡོད་མ་གཏོགས། ཡང་འོས་མི་གཞན་པ་ཚོ་ལ་ཡང་ཅིག་མཐོང་ཆུང་ཁྱད་གསོད་དང་ཁོང་ཚོས་གནང་ཐུབ་མ་ཐུབ་ག་མེད་ཞུ་གི་མེད་རེད་བ། འདི་ཡང་འདི་གསན་འཇོག་མ་གནང་བ་ཞིག་གནང་རོགས་བ། ངའི་ངོས་ནས་ད་ལྟའི་སྐབས་དེ་ལ་བྱང་ཨ་རི་གི་སྤྱི་འཐུས་ཤིག་ལངས་ཀྱི་ཡོད་པ་ཡིན་ན། སྤྱི་འཐུས་འདི་གིས་ག་རེ་མང་པོ་ག་རེ་ཁས་ལེན་གནང་པ་ཡིན་ནའི་རེད་བ། ལོ་གཅིག་ལ་གྲོས་ཚོགས་ཚོགས་འདུ་ཐེངས་མ་གཉིས་བཅར་ནས་ལས་དོན་ཆེ་ཁག་གང་ཡང་འགྲུབ་ཀྱི་མ་རེད་ཟེར་ང་བསམ་གྱི་ཡོད་དེ། བྱས་ཙང་ཁས་ལེན་ཆེ་ཆུང་ལ་མ་ལྟོས་པའི་གི་གང་ལྟར་ད་རིང་གི་སྤྱི་འཐུས་ཀྱི་འདི་ལས་དོན་སྒྲུབ་དགོས་ཀྱི་ཡོད་ན། ལོ་ལྔ་རྒྱ་གར་ལ་བཞུགས་དགོས་ཡ་དང་ཨ་མེ་རི་ཀ་བཞག་ནས་འགྲོ་དགོས་ཡ་གི་གནས་ཚུལ་དེ་ད་མེད་དུ་མི་རུང་བའི་ཆ་རྐྱེན་ཅིག་རེད། འདི་ཆ་རྐྱེན་འདི་ངའི་ངོས་ནས་རེད་བ། བྱང་ཨ་རིའི་སྤྱི་འཐུས་ཀྱི་འོས་འདེམས་བྱུང་བ་ཡིན་ན། ཉུང་མཐའ་རེ་ཐོག་མའི་ལོ་ལྔ་དེ་ད་རྒྱ་གར་རང་ལ་གནས་སྤོས་བྱས། འདི་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ངའི་འཆར་གཞི་ག་རེ་ཡོད་ཟེར་བ་ཡིན་ན། དཔེར་ན། ཁྱེད་རང་གསུངས་པ་དེ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ། རེད་བ། ང་ཚོས་བལྟས་པའི་སྐབས་ལ་ཡ། མི་མང་ཚོ་ཞེ་པོ་འཁྲུག་བསྡད་དེ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོའི་བཀའ་མོལ་གསུང་སྟངས་དང་། ལས་དོན་ལ་སྟངས་འཛིན་གནང་སྟངས་དང་། ལྷག་པར་དུ་སྤྱི་འཐུས་ཚོགས་གཙོས་ཀྱི་རེད་བ་སྟངས་འཛིན་གནང་མ་ཐུབ་པ་དང་། བཏང་ཡ་ནོར་བ་རྒྱུ་མཚན་གྱི་ཐོག་ནས་བལྟས་ཡོང་དུས་ཙམ་པ། སྤྱི་འཐུས་ཚོགས་གཙོ་དེ་མ་འོངས་པ་ལ་ཡ་དངོས་གནས་ཡག་པོ་བྱུང་པ་ཡིན་ན་གྲོས་ཚོགས་ནང་ལོགས་ལ། འདས་པའི་ལོ་མང་པོའི་ནང་བྱུང་བ་ནང་བཞིན་ཡོང་གི་མ་རེད་བསམ་ཚར་རེད། དཔེར་ན་ང་ཚོས་རྙོག་དྲ་ཚ་ཤོས་དེ་གས་དེ་རེད་བ། ཡ། ཁྲིམས་ཞིབ་པ་རྣམ་པ། ད་ལྟ་དེ་རྒྱ་གར་ལ་ཕར་འགྲོ་གི་ཡིན་གསུང་ཡ་དེ་འདྲ་ཡིན་ན། ཁྱེད་ད་དེ་ལྷོ་ཤར་ཨ་མི་རི་ཀ་གི་སྤྱི་འཐུས་ཅིག་རེད་བ། ད་ཅིག་ལྷོ་ཤར་ཨ་མི་རི་ཀ་གི་མི་མང་གི་བསྐོ་བཞག་བྱས་པ་ཅིག་ཡིན་དུས། ཨ་ནི་ལྷོ་ཤར་ཨ་མི་རི་ཀ་གི་མི་མང་དེ་ཚོ་གི་བདེ་སྡུག་དང་ཁོང་ཚོ་ལ་ད་ཅིག་དཀའ་ངལ་ག་རེ་འདུག་དེ་སེལ་ཡ་གི་ཅིག་སྐུ་ཚབ་འདྲ་བོ་ཅིག་ཆགས་དགོས་མ་རེད་པས། ཨ་མི་རི་ཀའི། ང་རང་ཚོ་དེ་དང་གཅིག་པ་རེད། ག་རེ་ཟེར་དགོས་རེད། བོད་གཞུང་དོན་གཅོད་ལས་ཁུངས་དེ་ནིའུ་ཡོག་ནས་ཝ་ཤིང་ཊོན་ལ་ག་རེ་བྱས་སྤོས་པ་རེད་ཟེར་དུས་རེད་བ། དེ་ཝ་ཤིང་ཊོན་དེ་ཨ་མི་རི་ཀའི་གི་རྒྱལ་ས་རུ་ཆགས་ཡོད། ད་ཆབ་སྲིད་ཀྱི་གནས་སྟངས་ཕ་ག་ཆ་ཚང་རེད་བ། བྱང་ཨ་རི་གི་དཀའ་ངལ་སེལ་དགོས་ན་དཀའ་ངལ་མང་ཅིག་རྡ་རམ་ས་ལ་སེལ་ཐུབ་རེད་ད། དཀའ་ངལ་ཡོད་རྒྱུ་གི་ལམ་སྟོན་འབྱོར་བ། ཨ་མི་རི་ཀ་རང་ལ་ག་རེ་བྱེད་དགོས་ཡོད་མེད་ད་ང་ཚོ་ཨ་མི་རི་ཀ་བསྡད་ཀྱི་ཡོད་རེད། དཔེར་ན་རྒྱ་གར་གནས་ཚུལ་ཆ་ཚང་ཕར་སྤོས་ཀྱི་ཡོད་ཟེར་དུས་ཙམ་པ་ཚུར་རྩ་བ་ཉིད་ནས་ཡོང་གི་མིན་ཞུ་དགོས་པ་མ་རེད་བ། དཔེར་ན་ལོ་ལ་ཐེངས་མ་གཉིས་གསུམ་ཡོང་དགོས་བྱེད་ཀྱི་རེད། ངའི་ནང་མི་བསྡད་ཡོད་རེད། སྤུ་གུ་ཡོད་རེད། ག་རེ་ནས་ཡོང་ཡོང་། ཨ་རི་ལ་དཔེར་ན་ཨ་རི་ས་གནས་ཚང་མ་ལ་འཚམས་གཟིགས་བྱེད་དགོས་ཡ་དང་། ཨ་རི་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ད་ལས་འགུལ་ཞུ་ཡ་དེ་ཚོ་ཡིན་དང་ཡིན། དེའི་སྒང་ལ་ཡ་ཨ་ནི་རྡ་རམ་ས་ལྟ་བུ་ཞིག་ལ་གནས་སྡོད་བྱས་པ་ཡིན་ན། དཔེར་ན་ང་ད་ལྟ་བྱང་ཨ་རི་གི་སྤྱི་ཡོངས་ཀྱི་གནས་ཚུལ་དེ་ཡིན་པ་རེད། ད་ལྟ་ང་རང་ཚོས་མཐོང་བསྡད་ཀྱི་དཔེར་ན་མི་ནི་སོ་ཊ་ལ་ཡ་ང་རང་ཚོ་དམིགས་བསལ་སློབ་གྲྭ་ཞིག་བཙུགས་གནང་འདུག་བ། ད་ག་ནང་བཞིན་གྱི་ཁེ་ན་ཌ་ལ་ཡ་རྒན་གསོ་ཁང་ཞིག་བཙུགས་གནང་བོད་པས་ཅིག་བཙུགས་ཡོང་གི་འདུག་བ། དེ་ཚོ་ལ་སྐད་ཆ་བཤད་ཡོང་དུས་ཙམ་པ་དེ་བ་གི་གནད་དོན་ནི་དེ་ལས་ལྷག་ཙམ་ཅིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཨ་ནི་བྱང་ཨ་རི་གི་བོད་མི་ཚོ་ལ་ཡ་ཁེ་ཕན་སྒྲུབ་ཡས་ཀྱི་ཆ་རྐྱེན་ག་རེ་ག་རེ་ཡོང་ས་རེད། ག་འདྲས་བྱེད་དགོས་ས་རེད་ཟེར་དུས་ཙམ་པ། ཕ་གིར་བསྡད་ནས་བྱང་ཨ་རིའི་ལས་དོན་མང་ང་བྱེད་ཐུབ་ཡས་དང་ཤུགས་ཆེ་བྱེད་ཐུབ་ཡས་དེ་100%་རེད་ཟེར་ཡས་ཡིན་ལགས། ལགས་སོ། ད་སྐད་ཆ་གཅིག་འདི་ཡོང་གི་འདུག་ཁྱེད་དེ་སྔོན་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གནང་ཚར་རེད། བོད་གཞོན་ནུ་ལྷན་ཚོགས་ཀྱི་ལྟ་གྲུབ་གཙོ་བོ་འདི་ད་རང་བཙན་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་བོད་མི་མང་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཁྱེད་ཀྱི་ལྟ་གྲུབ་འདི་ལ་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། སྤྱིར་བཏང་ད་མི་མང་ནང་ལོགས་ལ་ཡ་དེ། རང་བཙན་དང་དབུ་མ་ཞུ་ཡས་དང་ཨ་ནི་ངའི་ལྟ་གྲུབ་དང་འཐབ་རྩོད་ཟེར་ཡས་དེ་ད་འདས་པའི་ག་ཚོད་རེད། ལོ་20 30ནང་ལོགས་ལ་ངས་སྤྱི་འཐུས་ཐེངས་མ་གསུམ་བཞི་ལངས་པའི་བརྒྱུད་རིམ་བལྟས་པ་ཡིན་ན་དེ་ཚོའི་ཐོག་ལ་ཡང་གསལ་ཁ་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་མི་མང་ལ་དངོས་གནས་བྱས་ན་དོགས་པ་སྐྱེ་མི་དགོས་ཡ་རུ་འབྱོར་ད། ད་ཡིན་པ་ཡིན་ན་དཀའ་ངལ་འདི་ག་དེ་སྤྱི་ཡོངས་མི་མང་གནས་ཚུལ་འདི་རེད་བ། དཔེར་ན་རང་བཙན་ལྟ་བ་དང་དབུ་མའི་ལམ་ཟེར་མཁན་དེ་ལྟ་བ་དང་ལམ་གཉིས་འགྲན་བསྡུར་བྱེད་ཟེར་ཡོད་མ་རེད་བ། ལྟ་བ་དང་ལམ་གཉིས་གཅིག་པ་ཡིན་ཆོག་གི་རེད་བ། དེ་གལ་ཡོད་མ་རེད། བྱས་ཙང་དབུ་མ་དང་རང་བཙན་ཟེར་མཁན་དེ་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དོན་སྤྱི་ཡང་མ་རེད་ལ་འགལ་ཟླ་ཡང་མ་རེད་ལ་མུ་གསུམ་མུ་བཞི་ཁྱད་པར་ག་རེ་ནས་ཡོང་ཆོག་གི་རེད་ད། རེད་བ། དཔེར་ན་མེས་པོ་དམ་པ་གྷན་དྷི་གིས་རྒྱ་གར་རང་བཙན་ལེན་ཡས་དེ་ཁོ་དབུ་མ་ཅིག་ཡིན་པའི་ཐོག་ནས་ལེན་པ་རེད། ཁོ་རང་བཙན་ལྟ་གྲུབ་ཡོད་མཁན་ཅིག་ལེན་པ་རེད། མེས་པོ་དམ་པ་རང་བཙན་ལྟ་གྲུབ་ཡོད་མཁན་ལ་རེད་ལ་དབུ་མ་མེད། དབུ་མ་ལ་མཐའ་གཅིག་ཏུ་སྐྱོད་མཁན་ཅིག་ཡང་རེད། བྱས་ཙང་ང་ཚོ་དཔེར་ན་ང་ལྟ་བུ་ཅིག་ལ་ད་ལྟ་བྱས་པ་དབུ་མའི་ལམ་དེ་ཅིག་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་རྒྱ་ནག་འོག་ལ་བསྡད་ཀྱི་ཡིན་གསུངས་རེད། རང་བཙན་དེ་ད་རྒྱ་ནག་འོག་ལ་རྩ་བ་ནས་ནི་བསྡད་ཀྱི་མིན་ཟེར་ཡོང་དུས་ད་འདི་ནི་ཆབ་སྲིད་ཀྱི་མཐར་ཐུག་གི་དམིགས་ཡུལ་དེ་ཁྱད་པར་ཆེན་པོ་མ་རེད་པས། དུས་གཅིག་ལ་ད་དུས་གཅིག་ལ་རེད་བ། དེ་གཉིས་ལྟ་གྲུབ་འགལ་ཟླ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་བལྟས་པ་ཡིན་ན་དཔེར་ན་ང་གཞོན་ནུ་ལྷན་ཚོགས་ཡིན་པའི་སྐབས་ལ་ང་ཚོས་ལབ་ཀྱི་ཡོད་རེད། དབུ་མའི་ལམ་ལྟ་བུ་དེ་དོན་འགྲུབ་པ་བྱུང་ན། རང་བཙན་ཡིན་རང་བཙན་དགོས་ལབ་མཁན་གཅིག་གིས་ལམ་ཁ་ཕྱེད་ཀ་སླེབས་པ་དང་གཅིག་པ་རེད་ཟེར་ལབ་ཡོད་རེད་བ། རང་བཙན་དབུ་མ་རང་བཞིན་དབུ་མ་སླེབས་པ་ཡིན་ན་རང་བཙན་མེད་པ་ཆགས་པ་མ་རེད་བ། རང་བཙན་རྩོད་མཁན་གཅིག་ལ་རང་བཙན་རྩོད་མཁན་ཡིན་ན་རེད་ད། བྱས་ཙང་རང་བཙན་རྩོད་པའི་དཔེར་ན་ང་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་རྩོད་པའི་སྐབས་ལ་རེད་བ། རང་བཙན་ལྟ་གྲུབ་ཙམ་དུ་མ་རེད། རང་བཙན་གྱི་དཔེ་དངོས་ཤུགས་བརྒྱུད་གསུམ་དུ་འགན་འཁྱེར་བའི་སྐབས་ལ་ཡིན་ནའི་དབུ་མ་ལ་ཡ་འགལ་ཟླ་དང་དབུ་མ་ལ་དོགས་ཅིག་ག་ཚོད་རེད། འགོག་རྐྱེན་ཡོང་ཡ་དང་རང་བཙན་རྩོད་མཁན་ཅིག་ལ་དབུ་མའི་ལྟ་གྲུབ་དང་དབུ་མའི་ལམ་གྱི་ཐོག་ནས་འགལ་ཟླ་ཡོང་ཡ་དང་དཀའ་ངལ་ཡོང་ཡ་དང་རྩ་བ་ཉིད་ནས་བྱུང་ཡོད་མ་རེད་བ། དེ་གཅིག་པོ་མ་རེད། གཞོན་ནུ་ལྷན་ཚོགས་ང་ཚོགས་གཙོ་བྱས་པའི་སྐབས་ལ་ཡ། གཞོན་ནུའི་སྒྲིག་འཛུགས་ཀྱི་ལས་དོན་ཆེ་ཤོས་དེ་གས་དེ་གཞོན་ནུ་ལྷན་ཚོགས་ཀྱི་ང་ཚོགས་གཙོ་ཡིན་པའི་སྐབས་བྱུང་ཡོད་རེད་བ། ཡིན་ནའི་དེའི་སྐབས་ཀྱི་དབུ་མའི་ལམ་གྱི་བཀའ་བློན་ཁྲི་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ཡིན་ན་རེད། བཙན་བྱོལ་བོད་མིའི་གྲོས་ཚོགས་ཡིན་པ་རེད། ག་ནས་བལྟས་པ་ཡིན་ན་བསྔགས་བརྗོད་དང་གཟེངས་བསྟོད་དང་དེ་འདྲས་ཀྱི་རྣམ་པ་རྐྱང་རྐྱང་ཅིག་མ་གཏོགས་རེད་བ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་དབུ་མའི་ལམ་ལ་འགལ་རྐྱེན་བྱུང་བ་དང་འགོག་རྐྱེན་བྱུང་བ་དང་དེ་འདྲས་ཀྱི་གནད་དོན་རྩ་བ་ཉིད་ནས་མེད་བསྡད་པ་དེ་བྱས་ཙང་། རང་བཙན་གྱི་ལྟ་བ་ཟེར་མཁན་དེ་རེད་བ། ཁྱེད་རང་ངས་ཞུས་པ་ཡིན་ན་རེད་བ། རང་བཙན་གྱི་ལྟ་བ་ཟེར་མཁན་དེ་རང་བཙན་འདོད་པའི་བློ་རེད་བ། བོད་པ་ཡིན་ཚར་བའི་གཞུག་གུ་རང་བཙན་འདོད་པའི་བློ་མེད་མཁན་སུ་གང་ཡོད་མ་རེད་ད། རང་བཙན་བྱུང་ན་ནི་མ་དགོས་ཟེར་མཁན་སུ་གང་ཡོད་མ་རེད་ད། རེད་བ། ཡིན་ན་དབུ་མའི་ལམ་ཟེར་མཁན་དེ། རྒྱལ་བ་རིན་པོ་ཆེ་གིས་ཡིན་ནའི་དབུ་མའི་ལམ་སྔོན་མ་གསུངས་པའི་རྗེས་ལ་ཡང་ཐེངས་མ་གཉིས་ཙམ་ཞིག་བསྐྱར་ཞིབ་བྱས་ཏེ་མི་མང་ཚོ་ལ་སྐད་ཆ་དྲིས་ཏེ་མི་མང་ཚོ་འགྲིག་གི་འདུག་པས། རྒྱ་མིས་ཡ་བྱེད་ཀྱི་མི་འདུག་ཡང་སྐྱར་ག་རེ་བྱེད་ག་རེད་བ། དེ་འདྲས་ཀྱི་གནད་དོན་ཐོག་ནས་རེད་བ། དེའི་ཐོག་ལ་ཁྱེད་ཀྱིས་གསལ་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན་ངས་འདིར་ལྟ་ཡོང་དུས་ཁྱེད་ལ་ཡང་ཅིག་མཆན་རྒྱག་མཁན་དེ་ཚོ་མང་པོ་ཅིག་གོ་ཁྱེད་ལ་འདི་མཆན་འདི་རྒྱག་ཡོང་གི་འདུག་ཁྱེད་ལ་དྲི་བ་འདི་སླེབས་ཀྱི་འདུག་ཁྱེད་རང་བཙན་གྱི་ལྟ་བ་ཡོད་མཁན་ཅིག་ད་ཕར་ཡང་ཅིག་དབུ་མའི་ལམ་ལ་འགྲོ་ཚར་རེད་པས་ཟེར་ཡ་འདྲ་པོ་ཅིག་ག་འདྲ་ཡིན་མིན་འདི་དྲི་བ་ཅིག་སླེབས་བསྡད་ཀྱི་འདུག་དེ་བྱས་ཡོང་དུས་དེའི་ཐོག་ལ་ཁྱེད་རང་གིས་གསལ་པོ་ཅིག་བཟོ་སོང་ན་ཡག་པོ་འདུག་ལགས་རེད། འདི་ཅི་ཅི་ན་འདི་ངས་གསལ་པོ་ངས་ག་རེ་ཞུས་ཡོད་ཟེར་ན་རེད་བ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་གི་བརྒྱུད་རིམ་གྱི་སྟེང་ནས་ད་ལྟ་དེང་སང་མང་ཚོགས་ཀྱིས་མང་པོ་ཞིག་བཀའ་འདྲི་གནང་པའི་སྐབས་ལ་ཡ། ད་མི་མང་དཀྱུས་མ་གིས་བཀའ་འདྲི་གནང་བ་ཡིན་ན་སེམས་ཁྲལ་ཡོད་མ་རེད་ད། ཡིན་ན་འདི་དྲི་བ་བཏང་མཁན་མང་ཆེ་ཅིག་རེད་བ། ཨ་ནི་ཆབ་སྲིད་གནད་དོན་ཧ་གོ་མཁན། རང་བཙན་དང་དབུ་མ་གནད་དོན་ཧ་གོ་མཁན། འདི་བཏང་ཡོང་དུས་ཙམ་པ་མང་ཆེ་གིས་འདི་ཡི་ད་ཅིག་ཟུར་ཟ་འདྲ་བོ་ཅིག་དང་ཡང་མིན་ན་ཅིག་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་སྤྱི་འཐུས་ཀྱི་འོས་མི་ཅིག་གི་ཆེད་དུ་ཨ་ནི་ང་ལ་ཡ་ཅིག་ད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཞིག་ལས་ཀ་མང་པོ་བྱས་ཁ་རྒྱག་པ་མང་པོ་བྱས་དུས་སྐྱོན་ཅིག་སྟོན་དགོས་རེད་བ་ད། སྐྱོན་སྟོན་ཡ་རྩ་ནས་མི་འདུག་ཁོ་སྔོན་མ་རང་བཙན་གྱི་ཡིན་ས་རེད་དོགས་པ་བྱས་རེད། ངས་ཁ་སང་གསལ་པོ་གསལ་རྐྱང་ག་རེ་ཞུས་ཡོད་ཟེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ན་རེད། རྒྱུན་ལས་བྱེད་མ་མྱོང་མཁན་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་ལོགས་རེད་བ། 99%དེ་ནས་ཐོན་ཡོང་གི་ཡོད་རེད། ཡིན་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཕྱག་ལས་གནང་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་རེད་བ། སྤྱི་འཐུས་བཞེངས་ཀྱི་ཡོད་པ་ཡིན་ན་མེད་དུ་མི་རུང་བའི་ཆ་རྐྱེན་དེ་དབུ་མའི་ལམ་ལ་རེད་བ། མཐའ་གཅིག་ཏུ་ངོས་ལེན་དང་མཐའ་གཅིག་ཏུ་ཤར་བསྐྱོད་བྱས་ཏེ་མེད་དུ་མི་རུང་བའི་ཆ་རྐྱེན་རེད། འདི་ཆ་རྐྱེན་འདི་ད་ལྟ་ལེན་པ་མ་རེད། ང་སྤྱི་འཐུས་ལངས་པ་ཉི་མ་དང་པོ་ནས་ད་ག་རང་རེད། ཡིན་ནའི་དེ་ལེན་པའི་ཉིན་མོ་དེ་ལ་རེད་བ། ད་ནས་བཟུང་བྱས་ང་རང་བཙན་ལ་དོ་སྣང་བྱེད་ཀྱི་མེད། ད་ནས་བཟུང་བྱས་ང་རང་བཙན་ལ་སྣང་བ་གླེང་མེད། ད་ནས་བཟུང་བྱས་ང་རང་བཙན་ཡོངས་སུ་དོར་གྱི་ཡིན་ཞུ་དགོས་ཡ་གལ་ཡོད་མ་རེད། དངོས་ཡོད་བཤད་པ་ཡིན་ན། བོད་རྒྱལ་ཁབ་མི་རིགས་ལ་ཤ་ཞེན་ཡོད་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བློ་གཏད་ཉག་གཅིག་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་བཀའ་གསུང་ཅི་སྒྲུབ་ཞུ་ཐུབ་མཁན། དབུ་མའི་ལམ་ལ་རེད་བ། ཡིད་ཆེས་བློ་གཏད་ཡོད་མཁན་ཅིག་ཡོད་ན་རེད་བ། མི་དེའི་རྒྱུད་ལ་རང་བཙན་ལྟ་གྲུབ་ཀྱི་དྲི་མ་རྣམ་པ་ཡོད་ན་ཡག་གི་རེད་མ་གཏོགས་རེད་བ། རང་བཙན་ལ་ཁྱོན་ནས་སྣང་བ་མེད་དེ་རང་བཙན་ལ་ཞེ་པོ་སྡང་ཟུག་བྱེད་མཁན་འདི་ཡག་པོ་ཡོད་མ་རེད། འདི་ཡག་པོ་ཡོད་མ་རེད། བྱས་ཙང་ངས་ད་ལྟ་ཞུ་ཡས་འདི་རེད་བ། འདི་ད་ལྟ་ལོ་མ་རེད། ལོ་མང་པོའི་ནང་སྤྱི་འཐུས་ལ་ལངས་མ་ལངས་སྔོན་ནས་སྤྱི་འཐུས་ཆགས་པ་ཡིན་ན་དབུ་མའི་ལམ་ལ་སྲུང་སྐྱོབ་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་དགོས་ཡས་འདི་མེད་དུ་མི་རུང་བའི་ཆ་རྐྱེན་ཡིན་པའི་ངོ་བོའི་ཐོག་ནས་སྤྱི་འཐུས་ལངས་ཀྱི་ཡོད། ཐུགས་རྗེ་གནང་། དེ་ད་ལྟ་འདི་བོད་མི་མང་སྤྱི་འཐུས་ལྷན་ཁང་ངོས་ནས་ཀྱི་ད་ཁོ་ལངས་ཕྱོགས་དེ་སྤྱི་མོས་ཀྱི་ཐོག་ནས་དེ་བྱུང་རེད། ད་ལྟ་འདི་དབུ་མའི་ལམ་ཐོག་ནས་རང་བྱུང་རེད། ད་ཡིན་ནའི་ཡང་སོ་སོ་སྒེར་གྱི་ངོས་ནས་ཀྱི་ཅིག་ཡང་ཅིག་ཡིན་ཁྱོང་འདྲ་པོ་ཅིག་ཡང་དེ་ འགའ་ཤས་ཅིག་རྐང་བཙུགས་ནས་ཡང་རང་བཙན་གྱི་ལས་འགུལ་དང་ད་ལྟ་དེ་ཚོགས་འདུ་དེ་ཚོ་ལ་ཕེབས་བྱས་དེ་ཚོ་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་ལ་སོགས་པ་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ཁྱེད་ཀྱིས་ཀྱང་ཁྱེད་བཞུགས་ས་ད་ལྟ་པོར་ཊི་ལེན་ཌི་རེད་ཡོད་རེད་བ། ལགས་རེད། ད་ཨ་མི་རི་ཀ་ནང་ལོགས་ལ་བོད་མི་ཚོ་གི་ད་ལྟའི་གནས་སྟངས་འདི་ལ་ཁྱེད་ཀྱིས་ག་འདྲ་འདྲ་བོ་ཅིག་འཛིན་དགོས་འདུག་ཕྱོགས་ཡོངས་ཀྱི་ཐོག་ནས་ཆིག་སྒྲིལ་གྱི་ཐོག་ནས་ཡིན་ན་རེད། ཨ་ནི་ད་ལྟ་རྩ་དོན་གྱི་གོ་རྟོགས་དང་གནས་བབ་དང་ཨ་ནི་འདི་གི་ཐོག་གི་ངར་ཤུགས་འདི་ཡིན་ན་ཟེར་ཁྱེད་ཀྱིས་འདི་སྤྱིར་བཏང་ག་འདྲ་འདྲ་བོ་ཅིག་འཛིན་དགོས་འདུག་བྱང་ཨ་རི་ནང་ལོགས་ལ། ལྷོ་བྱང་ཨ་མི་རི་ཀ། ད་རྒྱ་གར་དང་ཨ་མི་རི་ཀའི་མ་འདྲ་ག་རེ་ཡོད་ཟེར་ན་རེད་བ། ཨ་མི་རི་ཀ་ལ་ཡ་མི་དེ་གས་དེ་དཔལ་འབྱོར་གྱི་གནས་བབ་དེ་ཨོ་ཙི་ཆགས། ཨ་ནི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ད་བཙན་བྱོལ་སྒྲིག་འཛུགས་ལ་ད་ཞེ་པོ་རེ་དགོས་ཀྱི་མེད་བསམ་བསམ་རོ་ཅིག་རེད་བ། ཨ་ནི་མང་པོ་ཅིག་གིས་ད་ཅིག་ང་ཚོར་མ་སོང་ནས་ཅིག་གཙོ་བོ་རང་དོན་ཁོ་ན་རེད་དེ། ཡིན་ན་ཡང་སྤྱི་ཚོགས་ཀྱི་གནད་དོན་ཡིན་མདོག་མདོག་བྱས་ནས་ཨ་ནི་ཅིག་ངོ་ཚ་མེད་དེ། ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ངོ་ཚ་ས་མང་པོ་ཞེ་པོ་ཅིག་ཡོད་རེད་བ་ད། སྤྱི་ཚོགས་དེ་ལ་ངོ་ཚ་བར་སྤྱི་ཚོགས་དེ་ནི་ཅིག་དེ་ཡང་ཅིག་རང་སྣང་གང་དྲན་བྱེད་ཡས་ཀྱི་གནས་ཚུལ་ད་དཔེ་ཤུགས་ཆེན་པོ་བར་ཕྱོགས་གཅིག་ཕྱོགས་གཉིས་པ་ནས་སྤྱི་ཚོགས་ཁོ་རང་ཞེ་པོ་ཡར་རྒྱས་འགྲོ་གི་ཡོད་རེད་དེ། ང་ཚོ་རྒྱ་གར་ལ་ཡོད་པ་ནང་བཞིན་གྱི་སྒྲོམ་གཞི་ཡོད་མ་རེད་བ། ད་ཁག་ཡོད་མ་རེད། ད་སློབ་གྲྭ་ཡོད་མ་རེད། གཞིས་ཆགས་ཡོད་མ་རེད། རྒྱ་དཔོན་ཡོད་མ་རེད། ད་ག་ནང་བཞིན་གྱི་ད་ཁྲིམས་དང་སྒྲིག་གཞི་ཞིག་འགྲོ་བ་ཡིན་ན་རྒྱལ་ཁབ་དེ་གི་ཁྲིམས་དང་སྒྲིག་གཞི་ལ་འགྲོ་བའི་གནད་དོན་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད། ཡག་ག་དེ་ག་རེ་ཡོད་རེད་ཟེར་ན། ཡག་ག་དེ་མང་ཆེ་བ་ཅིག་རེད་བ། མང་ཆེ་བ་ཅིག་དངོས་གནས་སྔོན་མ་ལས་ལྷག་བསམ་ཆེ་དང་སྔོན་མ་ལས་སེམས་ཤུགས་ཆེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་ལྟ་སོ་སོའི་འཚོ་བ་དེ་ཧྲ་ཐག་ཐག་ཆགས། ཨ་ནི་སྤྱི་ཚོགས་ལ་མར་ལྟ་དུས་ཙམ་པ་སྤྱི་ཚོགས་ལ་ང་ག་རེ་བྱེད་དགོས་ཡིན་ན་བསམ་བསམ་གྱི་སེམས་ནང་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་ཡིན་ན་དེའི་མི་ཚེའི་འགྲོ་སྟངས་དེ་ཞོགས་ཀས་སྔ་པོ་ལས་ཀ་ཞེ་པོ་ཅིག་འགྲོ་དགོས་ཡ་དང་ཨ་ནི་སྤྱི་ཚོགས་མེད་དུས་ཙམ་པ་དེ་སེམས་ལ་དངངས་སྐྲག་དེ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་གཞོན་སྐྱེས་ཚོ་དེ་འཚར་ལོངས་བྱེད་ཡ་ཅིག་ཡོད་རེད་བ། ད་ཕ་མ་ཚོའི་རྒྱུད་ལ་ངའི་སྤུ་གུ་དེ་ལ་ཞེ་པོ་བྱེད་དགོས་བསམ་བསམ་ད་ཡོད་རེད་དེ། ཡིན་ནའི་བོད་སྐད་མ་རྒྱག་མཁན་དང་བོད་པའི་གི་རིག་གཞུང་མེད་དེ་ངེད་ཀྱི་སྤྱི་ཚོགས་ས་ཡ་མང་པོ་ཅིག་དཀྱིལ་ལ་ཡ་ཨ་ནི་བོད་པ་ཉུང་ཤས་ཤིག་གནས་དགོས་དུས་ཙམ་པ་དཀའ་ངལ་ཡོད་རེད། ད་འདི་ཚོའི་དཀའ་ངལ་ལ་བོད་མི་དེ་གའི་ཚང་མའི་སེམས་ཀྱི་ནང་ལོགས་ཡ་ག་རེ་བྱེད་དགོས་ཡིན་ན་ག་འདྲས་བྱེད་དགོས་ཡིན་ན། ངས་སྤྱི་འཐུས་ཤིག་བདམས་པ་ཡིན་ན་དེ་འགྱུར་བ་ཞེ་པོ་འགྲོ་མ་ཡོང་ངས། སྲིད་སྐྱོང་གསར་པ་ཞིག་བདམས་པ་ཡིན་ན་དེ་ག་རེ་བྱེད་དགོས་རེད་བསམ་བསམ་གྱི་དེ་ཚོར་བ་དང་དེ་ཞེ་པོ་ཡོད་རེད། རེ་བ་དང་ཡིད་ཆེས་རེ་བ་ཅིག་དཀའ་ངལ་ཡོད་ཐག་ཆོད་ཡོད་རེད་ད། ད་ཡིན་ནའི་དེ་གས་དེ་རེད་བ། ཉི་མ་གཅིག་ལ་དཀའ་ངལ་སེལ་ཐུབ་པའི་གནད་དོན་དེ་ཚོ་ད་མ་རེད་དེ། ཡིན་ནའི་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་ཅིག་དཀའ་ངལ་རེ་རེ་ལ་རེད་བ། ཐབས་ལམ་སྣ་ཚོགས་སེལ་དགོས་ཡ་དང་ཨ་ནི་ཅིག་མ་འོངས་པ་ལ་ཡ་གང་ལྟར་བོད་མི་མང་ཆེ་བ་ཅིག་འདི་བ་འབྱོར་ཡ་ཡིན་ན་རེད་བ། ད་ལྟ་ནས་གྲ་སྒྲིག་བྱས་ཏེ་མ་གནང་བ་ཡིན་ན་ཕྱི་དྲགས་ན། ད་ལྟའི་སྐབས་ལ་ཡང་གནས་སྟངས་དེ་ཛ་དྲག་གནས་ཚུལ་ཅིག་རེད་ཞུ་ཡ་ཡིན། སྤྱི་འཐུས་ལྷན་ཁང་དང་ད་ལྟ་བོད་མིའི་སྒྲིག་འཛུགས་གཉིས་དེ་ད་ལྟ་འཛིན་སྐྱོང་ལྷན་ཁང་དེ་གཉིས་དེ་མང་གཙོའི་ཀ་བ་གལ་ཆེ་ཤོས་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ནི་འོས་བསྡུ་ཅིག་བྱེད་འོང་དུས་དེ་ལ་ད་ཅིག་བོད་མི་ཚང་མ་གི་ཕྱར་གྲུ་མཉམ་འདེགས་དང་དེ་ནང་ལོགས་ལ་ཚ་ཚ་འུར་འུར་ཅིག་མཉམ་ཞུགས་ཅིག་མ་བྱས་པ་ན་ད་རྒྱུན་ལྡན་དང་ཕལ་ཆེར་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ལོ་5་རེ་ལ་དེ་འདྲའི་གི་མཚམས་རེ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསོལ་རས་བསྩལ་བཞག་པའི་གི་དེ་འདྲའི་གི་ང་ཚོའི་དམངས་གཙོ་ཅིག་ཡིན་དུས་ད་འདིའི་སྤྱི་འཐུས་འོས་མི་དེ་ཚོ་གི་བགྲོ་གླེང་དང་ཨ་ནི་སྐོར་སྐྱོད་དང་གཏམ་བཤད་དང་དེ་འདྲ་བྱས་ཡོང་དུས་ཚང་མ་གི་ཅིག་མང་གཙོ་དེ་རྩ་ཆེན་པོ་དང་གལ་ཆེན་པོ་དང་ཚང་མ་ལ་ཐོབ་ཐང་ཡོད་པ་དང་དེ་འདྲའི་གི་ཐོག་ནས་ཏན་ཏན་ཅིག་གོ་བ་དང་ཅིག་གོ་ཤེས་ཅིག་སླེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་བྱས་ཏེ་ཁྱེད་ཡང་ཅིག་ཕར་ཚུར་སྐོར་སྐྱོད་ཕེབས་ཡ་དང་དེ་འདྲའི་གི་ཐོག་ལ་འཆར་གཞི་འདྲ་པོ་དང་ཁྱེད་ལ་ཡང་ཅིག་ཁྱེད་སྒོ་དྲུག་སྐལ་བཟང་ཕུན་ཚོགས་མི་གཅིག་པུ་རང་རེད་དེ་ཡོད་རེད་པས། ཁྱེད་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཟེར་ན་རེད། ཅིག་རུ་ཁག་འདྲ་པོ་དེ་འདྲ་ཡོད། ཨོ་ད་དྲང་པོ་ཞུས་པ་ཡིན་ན་རེད་བ། ད་ང་ལ་ད་རྒྱབ་སྐྱོར་བྱེད་མཁན་ད་ཞེ་དྲག་ཤུགས་ཆེན་པོ། ད་རྒྱབ་སྐྱོར་བྱེད་མཁན་དེ་གས་མང་ཆེ་ད་ལོ་མང་པོ་རེད་བ། ལོ་མང་པོ་རྒྱ་གར་དང་བལ་ཡུལ་དང་ལྷག་པར་དུ་ཨ་རིའི་ནང་ལ་ཡ་ཆབ་སྲིད་ཀྱི་ལས་འགུལ་མཉམ་པོ་བྱས་པ་དེ་འདྲས་རེད། མཉམ་པོ་མ་བྱས་པ་ཧ་གོ་བ་དེ་གས་དེ་ད་སྔོན་མ་རེད་བ། ཉིས་སྟོང་འདིའི་སྐབས་ལ་རེད། 21་སྐབས་ལ་ཡ་སྤྱི་འཐུས་འོས་བསྡུ་སྐབས་ལ་ངས་ཐེངས་མ་གཅིག་ག་རེ་ཞིག་ཞུས་པ་ཡིན་ཟེར་ན། བྱང་ཨ་རིའི་ནང་ལོགས་ལ་ཡ་ང་སྤྱི་འཐུས་ཆགས་པ་ཡིན་ན་ས་གནས་རེ་རེ་ལ་ཐེངས་མ་གཉིས་གཉིས་སྐོར་སྐྱོད་ངེས་པར་དུ་བྱེད་ཀྱི་ཡིན། དེ་ཙམ་དུ་མ་ཟད་དགོས་གལ་བྱུང་བ་ཡིན་ན་གསུམ་ཡིན་ན་རེད་བཞི་ཡིན་ན་རེད་ག་དུས་ཡིན་ན་སྐད་བཏང་ཤོག་ང་སླེབས་ཡོང་ཟེར་བ། ངས་ལབ་དུས་ཙམ་པ་ང་ལ་ཡ་འདི་བ་མི་མང་གི་བཀའ་བཀྱོན་ཕེབས་མ་སོང་ད། རྡ་རམ་ས་ལ་ནས་ཆབ་སྲིད་གནས་ཚད་མཐོ་པོ་ཡིན་ཟེར་མཁན་དང་ཧ་ཁྱོད་དེ་ཧམ་པ་རེད་ཟེར་བ། འདི་འདྲས་ག་འདྲས་སུ་ཡོང་གི་རེད། ཐེངས་མ་འདི་འདྲས་འགྲོ་སོང་གི་གནད་དོན་ཡོང་གི་མ་རེད། འདི་འདྲས་ངས་ཁོང་ཚོ་ཞུས་པའི་འགྲོ་སོང་གནད་དོན་གང་ཡང་ཡོད་མ་རེད། ཨ་མི་རི་ཀའི་ནང་ལོགས་ལ་ཡ་ང་ཝ་ཤིང་ཊོན་ལ་འགྲོ་དགོས་ཀྱི་ཡོད་ན་རེད། ཁ་ལི་ཧྥོར་ནི་ཡ་འགྲོ་དགོས་ཀྱི་ཡོད་ན་རེད། ང་ཡོང་གི་ཡིན། ང་དེ་གནམ་གྲུ་གི་ཊི་ཀེ་ཊི་དེ་ག་ཁྱེད་རང་ཚོ་གྲ་སྒྲིག་བྱེད་དགོས། བསྡད་ས་ཁྱོད་ཚོ་གྲ་སྒྲིག་བྱེད་དགོས་ཟེར། གྲ་སྒྲིག་ཨང་གསར་གྱི་ཐོག་ནས་རེད་བ། འཚང་ཁ་ཤིག་ཤིག་ཡོང་གི་རེད་མ་གཏོགས་རེད་བ། དེ་ཚོ་ལ་འགྲོ་སོང་གི་སེམས་ཁྲལ་བྱེད་དགོས་ཡ་དང་བསྡད་དགོས་ཡ་གི་སེམས་ཁྲལ་དང་སོ་སོའི་དངུལ་ནས་པེ་ཤ་ཨམ་པ་ནང་ནས་པེ་ཤ་བཏང་དགོས་དེ་ཆ་རྐྱེན་གང་ཡང་ཆགས་ཀྱི་ཡོད་མ་རེད། བྱས་ཙང་ཨ་རིའི་ནང་ལོགས་ལ་རེད་བ། ང་ཐེངས་མ་མང་པོ་ཕྱིན་ཚར་རེད། བྱས་ཙང་སྔོན་མ་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པ་ངས་སྐོར་སྐྱོད་ཐེངས་མ་གསུམ་བཞི་ཕྱིན་ཚར། ད་ཞུ་ཨ་མི་རི་ཀའི་ནང་ལོགས་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་ཧན་ད་ཁོ་རང་ཚོ་ས་གནས་ཀྱི་ཚོགས་ཆེན་ཚོགས་ཡ་གོ་སྒྲིག་ངས་བྱས་པ་རེད། ཨ་མི་རི་ཀའི་ནང་ལོགས་ལ་ཡ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཆེན་པོ་དེ་ཚོ་ངས་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ཨ་རིའི་ནང་ལོགས་ལ་ཧ་ལམ་ཧ་ལམ་རེད་བ། མི་རྙིང་པ་ཡིན་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་ཧ་མ་གོ་མཁན་ཡོད་མ་རེད་ད། དེ་འདྲའི་རྒྱུ་མཚན་གྱི་ཐོག་ནས། ད་ ད་ཁྱེད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཐེངས་མ་གཉིས་ཙམ་ཅིག་གནང་ཚར་དུས་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྩེ་གྲ་ཅིག་གི་ད་དབུ་འདི་སྣེ་ཁྲིད་བྱས་ནས་གཞུང་ཞབས་དེ་འདྲའི་ག་རེ་ཟེར་དགོས་རེད། ཞབས་ཞུ་དེ་འདྲ་ཅིག་བསྒྲུབས་ཚར་འདུག་ད་ཁྱེད་ད་དུང་ཅིག་སྤྱི་འཐུས་དང་ཡང་ནས་ཡང་དུ་ལངས་དགོས་ཡིན་ཟེར་ཡ་གི་སེམས་ཤུགས་མི་ཉམས་པ་དེ་འདྲ་འདྲ་བོ་ཅིག་ཡོད་རེད། སྤྱི་འཐུས་ནང་ལོགས་ལ་ཁྱེད་རང་གི་ཅིག་ཁྱེད་རང་ལ་ཅིག་སྣང་བ་འགྲོ་ཤོས་འདྲ་བོ་ཅིག་དང་ཁྱེད་མགུ་ཡ་འདྲ་བོ་ཅིག་ག་རེ་ཡོད་ན། ཅིག་མིང་སྙན་གྲགས་དེ་རེད་པས། སྤྱི་འཐུས་ཀྱི་མི་མང་མི་སྒེར་ཅིག་དངོས་གནས་དྲང་གནས་ཅིག་ནུས་པ་ཐོན་ཐུབ་པ་ཅིག་བྱེད་ཐུབ་ཀྱི་འདུག་དེ་གི་ཁྱེད་ཀྱི་ཆེད་དུ་ཁྱེད་ལངས་ཀྱི་པ་ཡོད། ཨོ་སྤྱི་འཐུས་རེད་བ། ཁྱེད་རང་གི་དྲི་བ་དེ་ཡག་པོ་ཞེ་དྲག་བྱུང་། ང་ལ་ཡ་དེ་མི་ཁ་ཤས་ཀྱིས་སེམས་ཀྱི་གཏིང་ནས་དགའ་བོ་བྱས་ནས་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ང་ལ་ཟུར་ཟ་བྱས་ནས་ལབ་མྱོང་། ག་འདྲ་ཁོང་ཚོས་ག་རེ་ལབ་ཟེར་ན། ཨོ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ཁྱེད་རང་2021་ལ་སྤྱི་འཐུས་མ་རག་དཔེ་ཡག་པོ་བྱུང་ཤག་ཟེར་གྱི་འདུག་བ། ག་རེ་བྱས་སོང་ལབ་ཡོད། ད་ཁོང་ཚོས་ཡ་གི་རྙོག་ཟིང་གི་ཁྱོན་ནས་ཁོས་ནས་རེད་བ། བས་ཁོ་ར་ཆེས་མཐོའི་ཁྲིམས་ཞིབ་པ་པི་རྒྱམ་རེ་རྒྱབ་བསྡད་ཟེར། ངས་ཁོང་ཚོར་ལབ་ཡིན། ང་དེའི་སྐབས་ལ་སྤྱི་འཐུས་ཡིན་པ་ཡིན་ན་ཕལ་ཆེར་ཕལ་ཆེར་ཆེས་མཐོའི་ཁྲིམས་ཞིབ་པ་པི་ཡས་དེ་བྱུང་ཡོད་ཀྱི་མ་རེད་ཟེར་ལབ་ཡིན། བྱས་ཙང་སོ་སོའི་བསམ་བློའི་ནང་ལོགས་ལ་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་རྦད་དེ་ཐག་གཅོད་ཉེན་ཁ་ཆེན་པོ་ཞེ་པོ་བྱུང་བ་མང་པོ་འདི་གས་དེ་རེད་བ། སྤྱི་འཐུས་གཅིག་གིས་རེད་བ་བཀག་ཐུབ་ཡས་དང་སྤྱི་འཐུས་གཅིག་གིས་དེ་ལ་བསམ་ཞིབ་བྱེད་བརྒྱ་ཆ་100་སུས་བལྟས་པ་ཡིན་ན་མཐོང་གི་རེད། དེ་འདྲས་ཀྱི་ངོ་བོའི་ཐོག་ནས་རེད་བ། སྤྱི་འཐུས་ཡ་ག་45་ནས་44་གི་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པའི་རེད་བ། ང་སྤྱི་འཐུས་གཅིག་གིས་ཏན་ཏན་གྱི་ཁྱད་པར་བཟོ་ཐུབ་ཀྱི་རེད་བསམ་པའི་སེམས་ལ་དཔེ་མ་སྲིད་ཀྱི་ཡིད་ཆེས་སླེབས་ཀྱི་ཡོད་ནམ་རྒྱུན་ནས། ལགས་སོ། ད་ཁྱེད་ཀྱི་སྤྱི་འཐུས་འོས་མི་ཡི་གེ་ལ་སླེབས་ཡ་དེ་སྤྱི་འཐུས་འདི་གི་གཙོ་བོ་ཅིག་འཐབ་རྩོད་པ་ཅིག་ཡིན་ན་ཡག་པ་འདུག་གས། ཤེས་ལྡན་པ་ཡིན་ན་ཅིག་ཡག་པ་འདུག་གས། ཅིག་ཆ་རྐྱེན་གཙོ་བོ་དེ་ག་འདྲ་ཁྱེད་ཀྱི་སྤྱི་འཐུས་གང་ཟག་སྒེར་གཅིག་ལ་སྤྱི་འཐུས་ལ་དེ་ལ་ཚང་དགོས་ཡ་གི་ཆ་རྐྱེན་གཙོ་བོ་དེ་ཁྱེད་ཀྱི་ངོས་འཛིན་ག་རེ་བྱེད་ཀྱི་ཡོད། ད་སྤྱི་འཐུས་45་ཡོད་རེད་བ། སྤྱི་འཐུས་གཅིག་གི་རྒྱུད་ལ་ཆ་ཚང་དགོས་རེད་ཟེར་ན་དཔེ་ཁག་པོ་རེད། ད་དེང་དུས་ཀྱི་ཤེས་ཡོན་ལྡན་པ། བོད་པའི་ཆོས་དང་རིག་གཞུང་ལྡན་པ། འཐབ་རྩོད་ཡིན་པ། འཐབ་རྩོད་པ་ཡིན་པ། དེ་ཡིན་པ། ཕ་གི་ཡིན་པ། དེ་ཁག་པོ་རེད་བ། ད་ལྟ་ང་ཚོའི་ཡ་གི་བལྟས་དུས་ཙམ་པ་ད་མཁན་པོ་དང་དགེ་བཤེས་དང་འབུམ་རམས་པ་ད་དཔེ་མང་པོ་འདུག་བ། བྱས་ཙང་ད་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ལ་ད་ཞེ་པོ་ཅིག་མཁས་པ་མེད་པ་ཡིན་ནའི་རེད་བ། འདི་འགྲིག་ངེས་རེད་ཤག་ཡ་གི་དཀོན་པོ་གཅིག་ག་རེ་འདུག་ཟེར་ན། དཀོན་པོ་གཅིག་ནི་དེང་དུས་ཀྱི་ཤེས་ཡོན་གྱི་གནས་ཚད་ཡོད་པ་དཀོན་པོ་འདུག་བ། དེ་དཔེར་ན་དེང་དུས་ཀྱི་ཁྲིམས་དང་སྒྲིག་གཞི། ཁྲིམས་ཀྱི་ཐོག་ལ་སློབ་སྦྱོང་ནི་ཡོད་མཁན། དཔལ་འབྱོར་རིག་པའི་ཐོག་ལ། དཔེར་ན་དེང་དུས་ཀྱི་དཔལ་འབྱོར་རིག་པའི་ཐོག་ལ་རིགས་གཅིག་རྐང་འཛིན་དང་འབུམ་རམས་པ་འདི་འདྲས་ཡོད་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་དེ་ལོ་གཉིས་གསུམ་དེ་འདྲས་བྲལ་དགོས་དེ་འདྲས་ཡོད་མ་རེད། དེ་ཚོ་ཟླ་བ་གཅིག་གཉིས་ཀྱི་གནད་དོན་གཙང་མ་ཆགས་ཐུབ་པའི་དེ་འདྲས་རེད། ད་དེང་དུས་ཀྱི་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ཐོག་འགྲོ་དགོས་རེད་བ། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་གི། བྱས་ཙང་ཕ་གིའི་ནང་ལོགས་ལ་ཡང་མེད་དུ་མི་རུང་བའི་ཆ་རྐྱེན་དེ། བོད་པའི་བོད་མི་རིགས་ཀྱི་དཀའ་ངལ་ཧ་གོ་མཁན། རེད་བ། གནས་སྟངས་དེ་ཧ་གོ་མཁན། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ཧ་གོ་མཁན། དཀའ་ངལ་ལ་ཨ་ནི་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ག་ལ་གང་འཚམ་སོ་སོ་ཡོད་བསྡད་མཁན། གདོང་ལེན་བྱས་པའི་སྐབས་ལ་བློས་བཏང་ག་རེ་བྱེད་དགོས་ཡོད་ན་བྱེད་ཐུབ་མཁན་གྱི་མི་དེ་འདྲ་ཡོད་ན་རེད་བ། ད་དེའི་ཆ་རྐྱེན་མེད་དུ་མི་རུང་བ་ཅིག་རེད། དེའི་སྒང་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་བོད་པའི་ཆོས་དང་རིག་གཞུང་ཟེར་མཁན་དེ་ཚོ་ད་མེད་དུ་མི་རུང་། ཡིན་ནའི་དེ་ཚོ་ཚང་མ་ཡོད་ན་དགོས་ངེས་ཀྱི་ཆ་རྐྱེན་དེ་མི་དེ་བློས་བཏང་དྲང་པོ་བྱེད་ཐུབ་མཁན་རེད་བ། མེས་པོ་དམ་པ་གྷན་དྷི་གིས་གསུངས་པ་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་45་ལམ་ཁ་ནོར་གྱི་ཡོད་ན་ཡང་། སོ་སོ་ལམ་ཁ་གཅིག་པུ་དེ་དྲང་པོ་ཡིན་ན་དེ་འགྲོ་ཐུབ་མཁན་ཅིག་དགོས་རེད་ད། ད་ཁྱེད་ཀྱིས་གལ་སྲིད་ཁྱེད་ཡོད་པ་ཡིན་ན་བཀག་ཐུབ་ཡས་ཀྱི་དེ་འདྲའི་གི་ཁྱེད་ལ་སྙིང་སྟོབས་འདྲ་པོ་དང་དེ་འདྲའི་འདུག་ཁྱེད་སྒེར་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཁྱེད་ཀྱིས་ཡང་ཅིག་སོ་སོ་སྒེར་གྱི་གྲོས་ཆོད་གྲོས་འཆར་ཟེར་ཡ་དེ་འདྲའི་བསྣམས་ཆོག་གི་འདུག་དེ་གི་ཡང་ཅིག་ཚང་མ་སྤྱི་མོས་དང་མང་མོས་བྱུང་པ་ཡིན་ན་ཡང་ཚང་མ་འགྱུར་བ་གཏོང་ཐུབ་ཡས་ཀྱི་ནུས་པ་དེ་འདྲ་ཅིག་འདུག་དེ་འདྲ་པོ་ཁྱེད་ཀྱིས་འགྱུར་བ་བཏང་བསམ་ས་གི་དེ་འདྲ་གལ་ཡོད་པས། ཨོ་ཡིན་ད་ཡིན། ད་ཅིག་ང་ཚོ་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ད་ངེས་པར་དུ་ད་འགྱུར་བ་གཏང་དགོས་ཡ་དུས་ཚོད་སླེབས་བསྡད་ཡོད་རེད། ལྷག་པར་དུ་བྱང་ཨ་རི་ལྟ་བུ་དང་ཁེ་ན་ཌ་དེ་ཚོ་ལ་ཡ་སྤྱི་འཐུས་དགོས་ཡ་དེ་ཚོ་ད་ཤིན་ཏུ་མེད་དུ་མི་རུང་བ་རེད་ད། ད་མང་བཏང་ཡ་ཟེར་གི་ཡོད་བ། ལ། མང་བཏང་ཡ། ཨོ་མང་རུ་བཏང་ཡ་དེ་མེད་དུ་མི་རུང་བ་རེད། ད་ག་ནང་བཞིན་གྱི་མི་མང་ཚོགས་ནང་ལོགས་ལ་ཡ་ཞེ་པོ་ཅིག་བསམ་ཚུལ་ཡོད་བསྡད་མཁན་དེ་དཔེར་ན་དགེ་འདུན་པ། གསུངས་དང་། གོ་གནང་གི་འདུག་བ། གོ་འདུག་གོ། དཔེར་ན་དགེ་འདུན་པ་དང་བཙུན་མ་ཚོ་ལ་ཡང་དཔེར་ན་འོས་ཤོག་12་བླུགས་ཡས་ཡོད་རེད་དེ། བརྒྱ་ཆ་དེ་དགེ་འདུན་པ་བཙུན་མ་དེ་བོད་པའི་སྤྱི་ཚོགས་ནང་གི་བརྒྱ་ཆ་དེ་བརྒྱ་ཆ་12་13་རེད་བ། རེད་བ། ད་ག་ནང་བཞིན་གྱི་མི་མང་སྐྱ་བོ་དེ་བརྒྱ་ཆ་དེ་འདྲས་མང་པོ་ཡོད་རེད་དེ། དཔེར་ན་བྱང་ཨ་རི་ལྟ་བུ་ལ་བརྒྱ་ཆ་35་30་ཡོད་ན་ཨ་ནི་འོས་ཤོག་གཉིས་དང་གཅིག་དེ་འདྲས་ཀྱི་གནད་དོན་དེ་ཚོ་འགྱུར་བ་ཡོང་ཡ་དང་ཆོས་ལུགས་ཀྱི་སྤྱི་འཐུས་ལ་སོགས་པ་ལ་སོགས་པའི་གནད་དོན་དེ་འགྱུར་བ་མང་པོ་ཡོད་རེད་དེ། ཡིན་ན་དངོས་གཅིག་སོ་སོས་ཐུབ་ཡས་ཀྱི་གནད་དོན་འདི་གའི་མང་པོ་ནང་ལོགས་ལ་ཡང་གྲོས་གཞི་དགོས་ཡ་དེ་སྤྱི་འཐུས་གྲོས་ཚོགས་འགྱུར་བ། ལྷག་པར་དུ་དཔེར་ན་འདི་ངས་འདི་ཞུ་གི་ཡོད། ངས་དེ་གའི་མང་ཚོགས་ལ་ཁས་ལེན་གྱིས་ང་བྱང་ཨ་རིའི་སྤྱི་འཐུས་སླེབས་པ་ཡིན་ན། རེད་བ། ཐོག་མ་དེ་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོའི་གི་ཞབས་སྟེགས་ལ་སླེབས་ཐུབ་པ་བྱས་འབད་བརྩོན་བརྒྱ་ཆ་100་བྱེད་ཀྱི་ཡིན་ཟེར་ངས་ཁས་ལེན་བྱས་ཡོད་ཁོང་ཚོ་ལ། གང་ལྟར་སྤྱི་འཐུས་ཀྱི་ཚོགས་གཙོ་ཡིན་པའི་ངོས་ནས་ཚོགས་སྟངས་འཛིན་ལ་སོགས་པ་གནད་དོན་དེ། གཉིས་པ་དེ་སྤྱི་འཐུས་ཀྱི་སྤྱི་འཐུས་རྒྱུན་ལས་བྱེད་པ་རེད་བ། སྤྱི་འཐུས་རྒྱུན་ལས་དེ་ སྤྱི་འཐུས་ཚོགས་འདུ་མ་ཞུགས་པའི་སྐབས་ལ་ད་གལ་གནད་ཆེ་ཤོས་ཡིན་ཙམ་པ་བྱང་ཨ་རི་ལྟ་བུ་ཅིག་གི་སྤྱི་འཐུས་རྒྱུན་ལས་ནང་ལ་ཚོགས་མི་དགོས་ཡ་དེ་མེད་དུ་མི་རུང་བ་ཡིན་ཙང་རེད་བ། གལ་སྲིད་སྤྱི་འཐུས་ཀྱི་ཚོགས་གཙོ་ལ་བཞེངས་ཡ་ཡོད་མཁན་གྱི་ཨ་ནི་སྤྱི་འཐུས་དངོས་གནས་ཚུལ་ལྡན་ནུས་པ་ཡོད་ན་རྒྱབ་སྐྱོར་གནང་ཡ་དང་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་བྱང་ཨ་རི་གི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ཕ་གའི་རེད་བ། གོ་སྐབས་བསྐྲུན་ཐུབ་ཡས་དེ་ཚོའི་འགྱུར་བ་དེ་གས་དེ་གྲོས་ཚོགས་ནང་ལ་འཁྱེར་ཐུབ་པ་ཙམ་དུ་མ་ཟད་ངེས་པར་དུ་ཅིག་ག་རེ་ཟེར་རེད། མང་མོས་དང་སྤྱི་མོས་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་འབད་བརྩོན་བྱས་ནས་དེ་ཚོ་ཡོང་དགོས་ཀྱི་རེད་བསམ་པའི་གི་ད་དེ་འདྲའི་གྲོས་འཆར་མང་པོ་ད་ཡོད་ཡོད་ར་དགོས་ཡོད་དགོས་ཀྱི་རེད། ཡིན་ན་ཡང་ག་གེ་འགྲོ་གི་རེད། ག་དུས་ཡོང་གི་རེད་ཟེར་གནས་ཚུལ་ཁག་ཁག་རེད་བ། སྤྱི་འཐུས་ཀྱི་ད་ལྟ་འདི་སྒྲོམ་གཞི་འདི་ལ་ཁྱེད་ཀྱིས་འགྱུར་བ་གཏོང་ཡ་གི་འབད་བརྩོན་བྱེད་ ལགས་འོང་ལགས་འོང་ལགས། ཁས་ལེན་དེ་རེད་ཤག་ད་ལྟའི་སྐབས་སུ་སྔོན་མ་དང་མ་འདྲ་བ་སྤྱི་འཐུས་འོས་མི་ཕལ་ཆེར་ལྷོ་བྱང་ཨ་མི་རི་ཀ་ནང་ལོགས་སྤྱི་འཐུས་འོས་མི་ཕལ་ཆེར་དགུ་ཙམ་ཅིག་འདུག་བསམ་ས་བྱུང་། ཁོང་ཚོ་ནང་ནས་ངའི་ངོ་དེབ་སྒང་ལ་འདི་འདྲ་བཏང་ཡོང་དུས་འགའ་ཤས་ཀྱིས་སོ་སོ་གི་པེ་ཤག་བསྡུ་རུབ་བྱས་བྱས་ནས་འགྲོ་གྲོན་བཏང་ཡ་གི་ཆེད་དུ་སྐོར་སྐྱོད་ཀྱི་ཆེད་དུ་དེ་འདྲ་གི་དེ་འདྲ་ཡོང་གི་འདུག་ཨ་ནི་སྐོར་སྐྱོད་ཀྱི་བང་རིམ་ལས་རིམ་དེ་འདྲ་མང་པོ་ཅིག་བསྒྲིགས་གནང་ཤག་ཁྱེད་ཀྱིས་དེ་འདྲ་ལ་ཡང་ཅིག་སྐྱོན་འདྲ་པོ་གས་མཐོང་གི་འདུག་ཨེ། ངེས་པར་དུ་བྱེད་དགོས་ངེས་ཅིག་དང་ཨ་ནི་ཁྱེད་ཀྱིས་དེ་ཐོག་ལ་གཟིགས་ཚུལ་ག་འདྲ་འདུག་ཁྱེད་རང་གིས་དེ་འདྲ་གནང་ཡ་ཡིན་པས། ཨོ། སྐོར་སྐྱོད་ད་ག་ཚོད་ཕེབས་ན་ཡག་གི་རེད་བ་ད། ཡིན་སྐོར་སྐྱོད་ད་ག་ཚོད་ཕེབས་ན་ཡག་གི་རེད་བ། བྱང་ཨ་རིའི་ནང་ལོགས་ལ་ད་བྱང་ཨ་རི་གི་མི་མང་དང་བྱང་ཨ་རི་གི་སྤྱི་འཐུས་ཀྱི་རེད་བ། ཁྱེད་རང་གསུང་གི་འདུག་བ། བྱང་ཨ་རིའི་སྤྱི་འཐུས་ད་རྦད་དེ་ཞེ་པོ་ལངས་ཡོང་གི་འདུག་ཟེར་ཏེ། ཁོ་ཚོས་ག་རེ་བྱས་ནས་ལངས་ཀྱི་ཡོད་རེད་ཟེར་ན། ཁོ་ཚོས་འདས་པའི་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་དེ་ཚོ་ཁོ་ཚོས་མཐོང་ཡོད་རེད། སྤྱི་འཐུས་ཡིན་ན་ད་ག་ལས་ཀ་ནི་གལ་བྱེད་དགོས་མ་རེད། ག་བ་ག་རེ་བྱས་ན་ནི་ཁྱད་པར་གལ་མི་འདུག་མི་མང་ལ་ཚོར་བ་མི་འདུག་ཁོ་རང་ཚོར་ཚོར་བ་མི་འདུག་ང་ཡི་ལངས་བཞག་གི་ང་ཡི་ཁོ་ཡི་ལངས་བཞག་རེད་བ། མི་མང་ཚོས་སྤྱི་འཐུས་ཤིག་བདམས་པ་རེད་དེ་རེད་བ། འདས་པའི་སྤྱི་འཐུས་བདམས་དུས་ཙམ་པ། སྤྱི་འཐུས་བདམས་པའི་སྐབས་ལ་ད་ལྟ་ནང་བཞིན་ཚ་ཚ་འུར་ཞེ་པོ་དྲི་བ་180་བཏང་གི་རེད། རྦད་དེ་སྣང་བ་འགྲོ་བ་དང་མ་འགྲོ་བ་དང་རྦད་དེ་ཧ་ལམ་མ་སོང་ན་བོད་བསྟན་པ་ཆག་འཇིག་གི་ཡིན་པ་འདྲ་བོ་བདམས་གི་རེད། བདམས་ཚར་བའི་གཞུག་གུ་སྣང་བ་རྩ་ནས་ཡོང་མ་རེད་ད། ཁྱོད་ག་རེ་བྱས་པས་བྱེད་དགོས་མ་རེད་པས། ང་ཚོའི་ས་ཆ་ལ་ཤོག་ང་ཚོའི་སྐད་ཆ་དྲི་གི་བྱེད་མ་དགོས་རྒྱུ་མཚན་ག་རེ་ཅིག་བཀར་དགོས་རེད་བ། ད་སོ་སོས་བདམས་པའི་མི་དེ་རེད། མ་བཀར་ན་བྱེད་ཀྱི་མ་རེད་བ། སུ་ཡིན་ནའི། དེ་འདྲའི་བཀར་བའི་ལུགས་སྲོལ་ཁོ་རང་ཡོད་མ་རེད་ད། གནས་ཚུལ་དཀའ་ངལ་གཅིག་ཡོད། སྤྱི་འཐུས་བཞེངས་མཁན་ཚོ་ཡིན་པ་ཡིན་ན་རེད་བ། བཞེངས་ཚར་བའི་གཞུག་གུ་ལ་སྣང་བ་གང་ཡང་ཡོད་མ་རེད། གང་མི་མང་ཚོ་དེ་འདྲས་རེད། ཁོ་རང་ཚོ་ཚོར་བ་སྐྱེས་མ་གཏོགས་བདམས་ཡས་དེ་གལ་ཆེན་པོ་རེད་མ་གཏོགས་སོ་སོ་རག་པ་ཡིན་ན། བྱས་ཙང་དེ་འདྲས་ཀྱི་གནད་དོན་ཐོག་ནས་སྤྱི་འཐུས་ཀྱི་ཕྱོགས་བསྐྱོད་ཟེར་མཁན་དེ་ད་གལ་ཆེན་པོ་ཞེ་པོ་རེད་དེ་རེད་བ། དེ་ལས་གལ་ཆེ་དེ། བྱང་ཨ་རི་གི་སྤྱི་མཐུན་ཚོགས་པ་སོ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 འི་ནང་ལ་དཀའ་ངལ་ཡོད་པ་འབྱོར་བ། དཀའ་ངལ་ཡོད་པ་དེ་གས་དེ་ལ་ཐབས་ལམ་ས་གནས་ལ་འགྲོ་ནས་བྱེད་དགོས་ཀྱི་འདུག་པས། ཡང་མེད་ན་འབྲེལ་ཡོད་ལ་ཞུ་གཏུག་བྱས་ནས་བྱེད་དགོས་ཀྱི་འདུག་པས། འདི་གས་དེ་གལ་ཆེན་པོ་རེད། ད་སྙིང་བསྡུས་འདྲ་བོ་དེ་ག་རེ་ཟེར་ན། བྱང་ཨ་རིའི་ནང་ལ་བོད་མི་ཡོད་པ་དེ་གས་དེ་སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། སྤྱི་འཐུས་ལ་ཡ་ལག་པ་བརྐྱངས་བྱས་ང་ཚོ་ལ་དཀའ་ངལ་འདི་འདྲས་ཅིག་ཡོད། ད་ཁྱེད་རང་ལ་གཅིག་བྱེད་ཡ་མི་འདུག་པས་ཟེར་དུས་ལགས་སོ་ཞེས་ཡོད་ཟེར་འགྲོ་དགོས་དེ་འདི་གལ་ཆེན་པོ་ཞེ་པོ་རེད་ད། ལགས་སོ། ད་ལན་2026་ལོ་གི་སྐབས་18་པའི་བོད་མི་མང་སྤྱི་འཐུས་འོས་མི་འདིའི་ནང་ལོགས་ལ་ལྷོ་བྱང་ཨ་མི་རི་ཀ་ནང་ནས་ཡང་ཅིག་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཞབས་ཞུ་ཞུས་བཞག་པའི་གི་ད་ཅིག་འོས་མི་གསུམ་ཆགས་འགྲོ་གི་འདུག་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་རེད། ཨ་ནི་ཚོགས་གཙོ་ད་ལྟ་འདི་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས། ཨ་ནི་གཞན་ཡང་ཅིག་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས། ཁྱེད་གསུམ་ཆ་ཅིག་གཞོན་ནུ་ལྷན་ཚོགས་ལ་ཞབས་ཞུ་ཞུས་བཞག་པ་ཅིག་ད་ལན་སྤྱི་འཐུས་འོས་མི་ནང་ཆགས་འགྲོ་གི་ཡོད་རེད། ད་དུང་ད་ལྟའི་སྐར་མ་གཉིས་ནང་ལོགས་ལ་ཁྱེད་ཀྱིས་སྡོམ་ཅིག་རྒྱག་རོགས་བྱེད། ཁྱེད་ལ་སུ་གི་འོས་ཀྱི་ཐོག་ནས་རྒྱབ་སྐྱོར་ཕན་གི་རེད་བསམ་ས་གི་ཁྱེད་ཀྱི་ཅིག་རེ་བ་འདྲ་པོ་ཅིག་རྒྱབ་གི་ཡོད། ལྷོ་བྱང་ཨ་མི་རི་ཀ་ནང་ལོགས་ལ་བཞུགས་བསྡད་པའི་མི་མང་དེ་ཚོ་ལ་ཐད་ཀར་དེ་ཁྱེད་རང་རང་ད་ཅིག་འོས་མི་འོས་ཤིང་འཚམ་པ་དེ་ཡིན་པའི་གི་རྒྱུ་མཚན་དང་ལུང་དང་ཁྱེད་རང་གི་དངོས་གནས་དྲང་གནས་ཁས་ལེན་བྱེད་ཐུབ་ཡ་ཟེར་ན་རེད། ཁོང་ཚོ་ལ་ད་ཅིག་ཐད་ཀར་དེ་ཐོག་ནས་བཀའ་མོལ་ཅིག་གནང་རོགས་བྱེད་ཉིན་ངེད་ཚོ་ལ། ཨོ་ད་ངས་སྤྱི་འཐུས་གཞན་པ་ཚོ་ལ་ངས་ཁུ་ཞུ་ཐུབ་མ་རེད་བ། ད་ངའི་ངོས་ནས་མི་མང་ཚོ་ལ་གནས་ཚུལ་འདི་རེད། སྤྱིར་བཏང་ང་མི་མང་མང་ཆེ་བ་ད་ང་ཧ་གོ་གི་ཡོད་རེད་བ། ངས་དེ་གིན་ཞུས་པ་ནང་བཞིན། ད་གང་ལྟར་ཛ་དྲག་གི་གནས་ཚུལ་འདི་འདྲས་ཅིག་ལ་རེད་བ། ལས་ཀ་བྱེད་ཐུབ་ཀྱི་ཡོད་བྱེད་ཀྱི་ཡིན་ཟེར་མཁན་དེ་ངས་ལྟ་དུས་ཙམ་པ་རེད་བ། ང་རང་རང་གིས་མ་བྱས་པ་ཡིན་ན་མི་གཞན་པ་ཅིག་གིས་བྱེད་ཐུབ་ཀྱི་རེད་བསམ་གྱི་མེད། དྲང་པོ་ཞུས་ན་རེད་ད། སྤྱིར་བཏང་ད་ང་ཤེས་ཡོན་དང་གནས་ཚད་ལྷག་བསམ་དང་སྙིང་སྟོབས་དང་གཅིག་པ་གཅིག་རྐྱང་ཡིན་གྱི་རེད་དེ། ཡིན་ན་ཡང་ཨེམ་ཆི་ལ་མ་སོང་ནས་རེད་བ། ན་ཚ་རྩད་ཆོད་མ་ཆོད་ཀྱི་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་བློས་བཏང་ཆེན་པོ་ཞིག་ངས་མ་བྱས་པ་ཡིན་ན་གཞན་པས་ཕལ་ཆེར་བྱེད་ཐུབ་ཀྱི་མ་རེད། བྱེད་མདོག་ཁ་པོ་མ་རེད་ཞུ་ཡས་ཀྱི་བསམ་བློ་འདིའི་ངོ་བོའི་ཐོག་ནས་རེད་བ། མང་ཚོགས་ཀྱི་དངོས་གནས་མི་འདི་འདྲས་ཅིག་བྱེད་ཐུབ་མཁན་བློས་བཏང་ཆེན་པོ་འདི་འདྲས་བྱེད་ཐུབ་མཁན་ཡོད་པ་ཡིན་ན། ཨ་ནི་འདི་འདྲས་ཅིག་ལ་ད་ལྟའི་ཛ་དྲག་གི་གནས་ཚུལ་དང་ཛ་དྲག་མེད་པ་ཡིན་ན་ཡང་གནས་ཚུལ་ཁག་ཁག་ཡོད་རེད། ཛ་དྲག་གི་གནས་ཚུལ་ལ་མི་མང་ཚོས་གདམ་ག་ཡོད་མ་རེད་བསམ་གྱི་ཡོད། ད་མི་མང་གདམ་ག་ཡོད་མ་རེད་བསམ་གྱི་འདུག་ངས་ཡར་ཞུ་ཡས་དེ་ངས་སྤྱི་འཐུས་ལངས་ཡས་དེ་ངའི་ལས་འགན་རེད། ངས་བྱེད་ཐུབ་ཀྱི་ཡོད་ལབ་ཡས་དེ་ངའི་ལས་འགན་རེད། ཡིན་ནའི་མགོ་མ་སྐོར་དང་བདམས་མ་བདམས་དེ་མི་མང་ཡིན་དུས་ཙམ་པ་ངས་ལྟ་ཡས་པའི་སྐབས་ལ་ཡ། བྱང་ཨ་རི་གི་མི་མང་ལ་ཡ། ང་ལྟ་བུ་ཅིག་ལ་རེད་བ། མ་བདམས་པའི་རྒྱུ་མཚན་དང་འོས་ཤོག་མ་བླུགས་པའི་རྒྱུ་མཚན་དྲང་པོ་བཤད་པ་ཡིན་ན་ཡོད་མ་རེད་བསམ་གྱི་ཡོད། ལགས་སོ། ད་ལྟ་ཅིག་བོད་གཞིས་ལུས་བོད་མི་དེ་ཚོ་གི་དཀའ་སྡུག་གི་ཐོག་ལ་ཁྱེད་རང་གིས་ག་རེ་གནང་ཐུབ་ཀྱི་འདུག་གནད་འགག་དེ་ག་རེ་གཟིགས་ཀྱི་འདུག་སྐར་མ་གཅིག་ནང་ཅིག་གསུངས་དང་། ཨོ་གཞིས་ལུས་བོད་མི་དེ་དཔེར་ན་ངས་ག་དུས་ཡིན་ན་གཏམ་བཤད་བྱས་པའི་སྐབས་ལ་ང་ཁྱེད་རང་མཉམ་པོ་བཀའ་མོལ་ཞུས་པའི་སྐབས་ལ་རེད་བ། སྐད་ཆ་དེ་གས་བཤད་པའི་སྐབས་ལ་བསམ་བློ་བརྒྱ་ཆ་དེ་ཕ་གས་བོད་ཀྱི་མི་མང་གིས་ཉན་གྱི་རེད་བསམ་གྱི་ཡོད་ད་རེད་བ། གཞིས་ལུས་བོད་མི་ཚོས་ཉན་གྱི་རེད། གཞིས་ལུས་བོད་མི་ལ་ད་ང་ཚོས་བྱེད་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། གཞིས་ལུས་བོད་མི་ལ་ཡ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཅིག་འབའ་ར་འབུ་རི་འདྲ་བོ་ཅིག་དང་རེད་བ། ཨ་ལས་གཏམ་བཤད་ཀྱི་གནད་དོན་ཡིན་ན་རེད། ལས་འགུལ་ཡིན་ན་རེད། དེ་ཚོ་བསྟན་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་གཞིས་ལུས་བོད་མི་གི་དིང་རི་ལ་ཡ་ས་ཡོམ་བྱུང་བའི་སྐབས་ལ་རེད་བ། ད་ལོ་ན་ནིང་རེད་བ། ས་ཡོམ་བྱུང་བའི་སྐབས་ལ་ཨ་ནི་ཁམས་དང་ཨ་མདོ་ཕྱོགས་ནས་གཞོན་སྐྱེས་དེ་ཚོ་ཞེ་པོ་ཅིག་དྲ་རྒྱ་ནང་བསྟན་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འདི་འདྲས་ཅིག་ཡོད་རྟགས་བསྟན་གྱི་ཡོད་རེད་བ། ད་བྱས་ཙང་གཞིས་ལུས་བོད་མི་ལ་ང་ཚོས་བསྟན་ཡ་དེ་ད་ལྟའི་སྤྱི་འཐུས་སྐབས་18པའི་རྗེས་ལ་ཡ་ང་ཚོ་འདི་འདྲས་ཅིག་བྱེད་ཀྱི་ཡོད་རྟགས་སེམས་ཁྲལ་མ་བྱེད་ཨ། ཁྱོད་ཚོས་མཐོང་བསྡད་ཡ་གི་དེ་བ་ཟང་ངེ་ཟིང་ངེ་ཆུང་ཆུང་དེ་ཚོ་གནད་འགག་གང་ཡང་མ་རེད། ང་ཚོས་གནད་འགག་དེ་སེལ་འགྲོ་གི་རེད། ང་ཚོས་འཐབ་རྩོད་བྱེད་ཀྱི་ཡོད། ཁྱོད་ཚོ་ཁྱེད་རང་ཚོ་ད་ལྟ་ལས་ཀ་བྱེད་ཐུབ། ཁྱེད་རང་བོད་ཀྱི་གནད་དོན་འདི་རེད་བ། བོད་མི་ཚོས་ད་ལྟ་ཅིག་ཁོག་པའི་ནང་ལ་མེ་འབར་བ་ཡིན་ན་ཁ་ནས་དུ་བ་ཐོན་གྱི་ཡོད་མ་རེད་དེ། ང་ཚོས་ཧ་གོ་གི་ཡོད། ཁྱེད་རང་ཚོ་ད་ལྟ་གཟབ་གཟབ་ཅིག་ཞེ་པོ་ཞེ་པོ་ཐོན་དགོས་མ་རེད། ཡིན་ནའི་ང་ཚོས་གྲ་སྒྲིག་བྱས་ནས་ཨང་གསར་ཡོད་བྱེད་ཀྱི་ཡོད་ཟེར། ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ཡང་བཤད་པ་དང་བསམ་པ་མ་ཡིན་པ་དངོས་གནས་ལག་པའི་ཐོག་ནས་རེད་བ། ང་རང་ཚོ་བཙན་བྱོལ་གྱི་དཀའ་ངལ་འདི་བཙན་བྱོལ་མི་མང་གིས་སེལ་ཡས་ཀྱི་ནུས་པ་ཡོད་པ་དང་སེལ་ཡས་ཀྱི་དངོས་སུ་བོད་མི་བོད་ལ་ཡོད་པའི་བོད་མི་ཚོ་མཐོང་དུས་ཙམ་པ། བོད་མི་ཚོ་ལ་ཡིད་ཆེས་དང་སེམས་ལ་བློ་སྐྱེད་ཞེ་དྲག་སླེབས་ཀྱི་རེད་བསམ་གྱི་ཡོད་ལགས། ལགས་སོ། ད་ང་ཚོའི་གི་ཕར་གཞིས་ལུས་བོད་མི་དེ་ཚོ་ལ་དཔེ་ལྟ་དགོས་ཡ་དང་སྣེ་ཁྲིད་མཁན་དེ་གཞིས་ལུས་བོད་མི་དེ་ཚོ་ཆགས་བསྡད་འདུག་ཟེར། ཁྱེད་ཀྱི་ད་ཅིག་དགོངས་པ་གཙོ་བོ་དེ་འདྲ་འདྲ་བོ་ཅིག་རེད་འདུག་ཐུགས་རྗེ་ཆེ། སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས། ཁྱེད་ད་ལྟ་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་ཅིག་དང་ཨ་ནི་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི་ཁྱེད་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། བཀའ་དྲིན་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།